དྲན་ན། ཡ་བཀྲ་ཤིས་བདེ་ལེགས། ཡ་བཀྲ་ཤིས་བདེ་ལེགས། རྒན་ཁོང་དེ་གླུ་ཡག་པོ་ལེན་ཤེས་ཀྱི་ར། གླུ་ད་ཡི་ལེན་ཤེས་ཀྱི་མ་རེད། གླུ་ཅིག་ལེན་མ་མྱོང་། དེ་ནི་གླུ་ལེན་མ་མྱོང་ཨེ། དེ་ཁོང་གི་གླུ་ལེན་ཤེས་ཀྱི་རེད་མ་ཟེར་ལེ། གླུ་ཞིག་ལེན་དགའ་པོ་ཡོད་རེད། ད་ངོ་ཅིག་དྲིས་ད། ཨོ་ཡ། ཆུང་ཆུང་ཅིག་ག་ལེན། གླུ་ཆུང་ཆུང་ཅིག་ལོངས་ཟེར། ཆུང་ཆུང་ཟེར། ཆུང་ཆུང་ཅིག་ལེན་ན་ད། ག་འདྲ་ཟེར་ག་འདྲ་ཞིག་གླུ་ཅིག་ལེན་མ་མྱོང་། ཡི་ལེན་ཤེས་ལ་མ། དངོས་གནས། ལེན་ཤེས་ས་མི་འདུག་ལ། ལེན་ཤེས་ག་ལེ་ཅིག་ལོངས་ན། ཆུང་ཆུང་ཅིག་ལེན་ཤེས་ཀྱི་མ་རེད། ངས་བསམ་བློ་ཅིག་གཏོང་བ་ཟེར་གི། ལགས་སོ་ལགས་སོ། སེམས་ལྷོད་ལྷོད་བྱེད་དང་ཅི་ཅང་མ་རེད། རེད་ལེ། རེད་ལ། མ་ཟེར་ལེན་ཤེས་རྒྱུ་དང་ཤེས་ལ་མ་ངས་འདྲ་ཞིག་ལེན་མ་མྱོང་། ལགས་སོ་ལགས་སོ། ཨོ་ཡ། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། ངའི་འདུག་ས་སྦྲ་ནག་གྲུ་བཞི་ཡིན། ངའི་འཐུང་རྒྱུ་ཞོ་དང་འོ་མ་ཡིན། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། ངའི་འགྲོ་ས་འབྲོག་སྡེ་ས་ཐོག་ཡིན། ངའི་ཚང་གི་འབྲོག་དཀར་ཟམ་པ་ཡིན། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། ངའི་མིང་ལ་ཨ་ཁུ་འབྲུག་པ་ཟེར། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། བཀའ་དྲིན་ཆེ། དངོས་གནས་དྲང་གནས་སྐད་གྲགས་རེད། ཁོང་གཉིས་མིང་ལ་ཨ་ཁུ་འབྲུག་པ་ཟེར་ཟེར། ཨ་ཁུ་རེད་ནི། རྩེད་མོ་ལབ་གི། ཡ་དེ་ནི་མཇུག་མཐར་འདི་ན་ཐད་གཏོང་ནང་ལོགས་ལ་གསུང་ཡག་ཅི་ཨེ་ཡོད། ཐད་གཏོང་ནང་ལོགས་ལ་གསུང་ཡག་ད། ག་འདྲ་ཟེར་དགོས། ཅི་ཟེར་ཤེས་ཀྱི་ལ་མ་འདྲ། ཨོ་ལགས་སོ་ལགས་སོ། རེད། ཡ་དེ་ནས་ཁོང་གཉིས་ལ་ལག་རྟགས་རེ་རེ། ཨོ་བཀའ་དྲིན་ཆེ། ལག་རྟགས་ད་འདྲ་འདྲ། ཅི་ཅང་མ་རེད། ང་ཚོ་སེམས་མཚོན་ཚུལ་ཙམ་རེད་བ། ཅི་ཅང་མ་རེད། དེ་ཡིན་གཅིག་མིན་གཅིག་གནང་དགོས་རེད། ཅི་ཅང་མ་རེད། བཀའ་དྲིན་ཆེ། འདྲ་འདྲ། ང་འདྲ་སོ་ཁུ་ཚེ་རིང་། ཡ་ཡ་རྒན་རྣམ་པ། དེ་ཅི་དེ་ཅི་ཅང་མ་རེད། ང་ཚོ་སེམས་མཚོན་ཚུལ་ཙམ་རེད་བ། ཨོ་ཡ་སྐུ་ཚེ་རིང་ཨ། ཡ་འགྲོ་དེ་ནས་ཕ། བཀྲ་ཤིས་བདེ་ལེགས། རྒན་ཁོང་རྣམ་གཉིས་ཡང་བསྐྱར་འཕྲད་སོང་ཨ། འདི་ནི་ཅི་བཟོ་འདོད་ཡོད། གྲོ་ལོད་ཙམ། གྲོ་ལོད་ཟེར་ན། གྲོ་ལོད་ཟེར་ན་གྲོ་རེད་ནི། གྲོ་རེད། དེ་ཅི་རེད། ཡང་ང་ཚོ་འདི་ཁྱེད་གཉིས་ཁོམ་པ་ཨེ་ཡོད། ཡོད། ཁོམ་པ་ཡོད། འདི་ནས་ཕར་སོང་ན་འགྲིག་ར། ཡ་འདི་ནས་ཕར་ཅིག་འགྲོ། ཁོང་གཉིས་ཅིག་འགྲོ་རེད་ད། 87. ཡ་འདི་ན་ཡིན། འདི་ན་ཡིན། འདི་ན་ཡིན་རེད། ཁོང་གཉིས་འདི་ནས་ཡར་བུད་ཤོག་འདི་ནས་འགྲོ་རེད་ད། ཨོ་ཡ། ཡ་ད་དེ་ནས་གསལ་པོ་མཐོང་གི་འདུག་བ། ཡ་དེ་ནས་ཁྱེད་གཉིས་དང་པོ་མདའ་ཡན་རྒྱག་དགོས། མདའ་ཡན་རྒྱག་ན་རྒྱག་ཨོ་ཡ། ཡ་མདའ་ཡན། རྒན་ཁོང་། མི་དགོས། མི་དགོས། ཅི་ལ། མི་དགོས། རྩེད་མོ་ལབ་གི། ཡ་ཡ་དེ་ནས་ཁྱེད་གཉིས་ད་ལྟ་ཁོམ་པ་ཡོད་ར། དང་པོ་ངོ་སྤྲོད་ཅིག་གནང་རོགས་བྱེད་དང་ཁོང་རྣམ་པ་ཚོ། ལྟ་ས་གཅིག་ལ་ལྟ་མ་བསྡད་ནས་རྒན། ངོ་ཐད་གཏོང་ནང་རྩེད་མོ་ལབ་གི། ཡ། མ་རེད། ཅི་ཅང་མ་རེད། ཁྱེད་གཉིས་ངོ་སྤྲོད་བཟོ་དགོས་ར། དང་པོ། སུ་ཡིན་ན་ཁྱད་པར་ཅི་ཡོད་མ་རེད། ཡ་ཁོང་ཡིན་དེ་ནི། ཡ། ཚང་མ་ཁམས་བཟང་། ང་ནི་བསོད་ནམས་དཔལ་ཆེན་ཡིན། ང་སྡེ་དགེ་ར་ཡིན། ལགས་སོ་ལགས་སོ། སྡེ་དགེ་ར་ཡིན། ཡ་ཁོང་། ང་ནི་དཀར་མཛེས་དཔལ་ཡུལ་ཡིན། ཨོ་དཀར་མཛེས་དཔལ་ཡུལ་ནས་རེད་བ། དེ་ནས་ཁོང་གཉིས་རྒན་ཁོང་འདྲ་ཡིན་ན་འདི་སློབ་མ་མིང་ལ་ག་རེ་ཟེར་གི་རེད། ཁྱེད་མིང་ལ་ག་རེ་ཟེར་རེད། བསོད་ནམས་དཔལ་ཆེན། བསོད་ནམས་དཔལ་ཆེན་ཨེ། ཁོང་མིང་ལ། ལྷ་ སྒྲོན་དབང་མོ། ཨོ་ཁོང་མིང་ལ་གླུ་མ་ག་རེ་ཟེར། རྟ་མགྲིན་དབང་མོ། ཨོ་ལེ། ཡ་ཐེངས་དང་པོ་གླུ་རེ་བླངས་ན་འགྲིག་གི་རེད་བ། ང་ཚོ་རྟེན་འབྲེལ་གྱི་ཚོགས་དེ་རེད་བ། མཉམ་ལེན་བྱེད། མཉམ་ལེན་ཡ། ཁྱོད་ལ་རེ་དང་པོ། ཡ། དེ་ནས་ཁྱེད་གཉིས་དང་པོ་མཉམ་ལེན་ཡིན་ཡ། ཁྱོད་ལ་དུམ་བུ་ལ་ཅི་ལེན། ཁྱད་པར་ཡོད་མ་རེད། ཁྱོད་ལ་ནི་དུམ་བུ་ཅི་ལེན། ཡ་རེད་རེད་རེད། མཉམ་ལེན་བྱེད། རེད་རེད། ཁྱོད་ལ་ནི་དང་པོ་དཀོན་མཆོག་གསུམ་ལ་ལ་འབུལ། ཁྱོད་ཚེ་ད་དགའ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཁྱོད་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལ་འབུལ། ཁྱོད་ཚེ་ད་དགའ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཁྱོད་ལ་ནི་གསུམ་པ་གྲོགས་པོ་ཁྱོད་ལ་ལ་འབུལ། ཁྱོད་ཚེ་ད་དགའ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ རྒན་ད། ཁོང་གིས་དེ་ཁ་པར་དེ་ཚོ་ཚང་མ་ངོ་ལ་དེ་འདྲ་བྱས་ཡོད། དེ་རིང་ཁོང་གཉིས་གླུ་ཚང་མ་མཚམས་འཇོག་དེ་ལས། ཡ་དེ་ནི་རེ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 ་ཅིག་བླངས་དང་། རེ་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 ད་གནས་འདུག་མ་དེ་ནི། ཨོ་ཡ། ཡ་རེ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 ། ཡ། ཐན་གྱི། ཡ་དེ་ནས་ངས་དང་པོ་ངས་དྲི་བ་འདྲི། དེ་ནས་ཁྱེད་གཉིས་ག་ལེར་བསམ་བློ་བཏང་ཤོག་རེད། ཨོ་ཡ་ངས་དང་པོ་རེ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 ་ཡིན། དང་པོ་ཁོང་ཡིན་རེད། ཡ་ཁྱོད་ཡིན། རེད། ཡ་དེ་ནས་ཁོང་ལ་ཅིག་འདྲི། གལ་ཏེ་འདི་སྒོ་ཁ་གཅིག་ལ་སྒོ་ཁ་ད་ཐང་སྟོང་པ་གཅིག་ལ་སྒོར་མོ་100་དང་སྒོར་མོ་50་སྒོར་མོ་20་ལོ་དེ་འདྲ་གཅིག་ཐང་ལ་ལྷུང་བསྡད་ཡིན་ན། ཁྱོད་ག་རེ་ལེན་ས་རེད། སྒོར་མོ་100་དང་སྒོར་མོ་20་སྒོར་མོ་50། ཨོ་ལེ། ཁྱེད་ག་རེ་ལེན་ས་རེད་ཡ། སྒོར་མོ་50་གཅིག་དང་སྒོར་མོ་100་གཅིག་སྒོར་མོ་20་གཅིག་དེ་སྒོར་མོ་100་ལེན་ས། རྒྱུ་མཚན་ཅི་ལ། རྒྱུ་མཚན་100་གི་ཆེ་ཆེ་མ་རེད། 100་གི་ཆེ་ཆེ་མ་རེད། 100་གི་ཆེ་ཆེ་མ་རེད། 100་གི་ཆེ་ཆེ་རེད། ལགས་སོ་ལགས་སོ། 100་ཆེ་གི་རེད་ཟེར། དེ་ནི་ཁྱེད་ན་འདི་ཚང་མ་ཡ་མཉམ་དུ་བླངས་ཡོད་ན་ཅི་སྐྱོན་མ་རེད་ལེ། རེད་རེད། ལགས་སོ་ལགས་སོ། ཡ་དེ་ཁོང་ད་དུང་ཅིག་འདྲི། ཡར་མཐོ་ཡ་མ་གཏོགས་སར་ལྷུང་རྒྱུ་ཡོད་མ་རེད། དེ་ག་རེ་ཡིན་ན། ཡར་མཐོ་ཡ་མ་གཏོགས་སར་ལྷུང་ཡ་དེ་མཐོང་རྒྱུ་ཡོད་མ་རེད། ཡར་ལྷུང་རྒྱུ་མར་མཐོ་ཡ་ཡོད་མ་རེད། དེ། ངས་དེ་ཟེར་གིན། ཡར་འགྲོ་ཡ་མ་གཏོགས་དེ་མར་དེ་དམའ་ཡ་ཡོད་མ་རེད་བ། དེ་ག་རེ་ཡིན་ན། ཁྱོད་རང་མི་ཚེ་ནང་ལོགས་ནས་ཡོད་ར། ཁ་ཐག་ཉེ་པོ་ར། སྤྲིན། སྤྲིན་ཡ། སྤྲིན་རྒྱུ་མཚན་ག་རེ་ཡིན་ན། ཉི་མ། ཉི་མ་ཨེ། ད་དེ། དུས་ཚོད། དུས་ཚོད། ག་རེ་ཟེར། དུས་ཚོད། དུས་ཚོད། དུས་ཚོད་ཁ་ཐག་ཉེ་པོ་རེད། གློག་གློག་གློག་ཨེ། གློག་མ་རེད། ལོ་གྲངས་རེད་བ། སོ་སོའི་ལོ་གྲངས་རེད་བ། ལོ་གྲངས་མ་རེད། ཨོ་ལེ། ཡ་དེ་ནི་ནམ་མཁའ་ནང་ལ་ཡང་ཡོད་རེད། ས་གཞི་ཁ་ལ་ཡང་ཡོད་རེད། ནམ་མཁའ་ཁ་རེད་ཡོད་རེད། ས་གཞི། ཨོ་ལེ། དེ་ཅི་རེད། སྤྲིན། སྤྲིན་ཨེ། སྤྲིན་ས་གཞི་ཁ་ལ་ཡོད་རེད་གི། ས་ཁ་ན། ཨོ་ཡ། ས་ཁ་ལ་སྤྲིན་ཡོད་རེད། ཉི་མ། ཉི་མ། ཨོ་ལེ། ཁོང་ཡག་པོ་ཤེས་འདུག་དེ་ནི་ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ཅི་རེད། རྒན་ལགས་ཅིག་གསུངས་དང་། ཆར་པ། ཆར་པ་རེད་བ། ཁོང་གིས་ཡག་པོ་ཤེས་འདུག་ཨོ་ལ། དེ་ནི་རྒན་ཁོང་ལ་ཅིག་འདྲི་རེད་གི། ས་ལ་མར་ལྷུང་ཚར་རྗེས་ཡར་འཕར་ཡ་ཡོད་མ་རེད། དེ་ཅི་རེད་གི། གནམ། གནམ། གནམ་ས་ལ་ལྷུང་ཡོང་རེད། གནམ་ཚར་མ་དེ་གནམ། ཨོ་ཚར་ཡར་སྣང་། ས་ཤོར་ཡར་སྣང་། མ་རེད། ས་ལ་མར་ལྷུང་ཚར་རྗེས་ཡར་འཕར་ཡ་ཡོད་མ་རེད་དེ་ནས། ཡར་འགྲོ་རྒྱུ་ཡོད་མ། ཡར་འགྲོ་རྒྱུ་ཡོད་མ་རེད། ཆར་པ་མིན་ནི་དེ། ཨོ་ཆར་པ་རེད། ཨོ་འདི་དེ་ཨོ་སི་ཆར་པ་ཟེར་གི་ཨ། གནམ་རེད། གནམ་རེད། ཨོ་གནམ་ཆར་པ། ཆར་པ་རེད་གནམ་ཟེར་རེད། ཨོ་ལགས་སོ་ལགས་སོ། ཨོ་རེད་རེད་རེད། ཡ་དེ་ནི་ཁོང་རོ་ཨ་ད། ཡ་དེ་དང་པོ་ཁྱེད་གཉིས་གླུ་རེ་ལེན་རོགས་གྱིས་ད། ད་བསམ་བློ་བཏང་རོགས། ཡ་དང་པོ་ཁོང་ཡིན། ངས་ནས། ཡ་དེ་ང་ཚོ་དང་པོ་དྲི་བ་ཅིག་འདྲི་བ་རེད། ཅི་སྐྱོན་མ་རེད་བ། དྲི་བ་སླ་བོ་ཅིག་འདྲི་ཅི། ཞོར་དུ་ཡང་མ་ཤེས་པ་དེ་ཅི་སྐྱོན་མ་རེད་ངས་ནས་ར། ཨོ་ལེ། གྲ་སྒྲིག་ཚར་སོང་། ལྟ་ས་གཅིག་ལ་ལྟ་ཉན་གི་མ་རེད་འོ་གི། ང་ཚོ་ཐད་གཏོང་ནང་ལོགས་ནས་ཡང་མ་མང་པོ་ཅིག་གི། ཨོ་ལེ། ཡ་ནའི་ཁྲ་ཟེར་ན་བོད་སྐད་ག་རེ་ལབ་གི་རེད་གི། ཇ། ཇ། ཚིག་ཇ། ཚིག་ཇ་ཨེ། ནའི་ཁྲ། ཚིག་ཇ། འོ་ཇ། འོ་ཇ། ཁོང་གི་ཚིག་ཇ་ཟེར་ང་ལ་མ་བསྡད་ཡོང་དུ་རྩེད་མོ་རེད། འོ་ཇ་རེད་འོ་ཇ། འོ་ཇ་རེད་བ། ཕི་ཅོ། རོ། སི་སི། སི་སི་འདི་ན་ཚུར་ཕེབས་དགོས་ད། ཁྱེད་རྣམ་པ་ཚོ་ཏོག་ཙམ་ག་ལེ་ཅིག་བཟོ་རོགས་ཨ། ག་ལེ་བཟོ་རོགས། དྲི་བ་འདྲི་འདྲི་ཟེར་ཏེ་དེ་ནས་འདྲི་དགོས་རེད་བ། དང་པོ་ཁོང་གཉིས་ལ་ཅིག་འདྲི། དེ་ནས་ང་ཚོ་མ་ཤེས་ན་ཁྱེད་རྣམ་པ་ཚོ་གསུང་ཤོག་རེད། སྦི་རག་ཟེར་གི་ར། ཨོ་ལེ། ཡ་豆浆ཟེར་ན་ཡ་ད་གསུང་ད། 豆浆。 豆浆。 ཡ་ཁྱེད་རྣམ་པ་ཚོས་རོགས་པ་ཅིག་རྒྱབ་དང་豆浆。 སྲན་ཁུ། སི་སི། སྲན་ཁུ་སྲན་ཁུ། ཨོ་སྲན་ཁུ་རེད་བ། ཨོ་ལེ་绿茶ཟེར་ན། 绿茶། 绿茶ཟེར་ན། ཇ་སྔོན། ཇ་སྔོན་རེད་བ། ཨོ་ཡ། 咖啡ཟེར་ན། ཚིག་ཇ། ཚིག་ཇ། ཚིག་ཇ་རེད་བ། 果汁ཟེར་ན། ཀུ་ཤུ། ཀུ་ཤུ་ཅི་ཟེར། ཀུ་ཤུ་ཟ་དགོས་ཡིན་པ། 果汁。 ཤིང་ཏོག། 果汁。 ཅི་ཅུང་མ་རེད། ཅི་ཅུང་མ་རེད། ཁོང་གཉིས་མང་པོ་ཤེས་ཚར་ར། ད་རེ་རེ་གཉིས་མ། 果汁。 ངས་མི་ཤེས། 果汁། ཡ་ཁྱེད་རྣམ་པ་ཚོ་ཅི་གསུངས་དང་། ཡ་果汁。རྒན་ལགས་ཅིག་གསུངས། 果汁。ད་ཤེས་གི་ཨ་འདུག་ད་རོགས་པ་ཅིག་རྒྱག་རོགས་གནང་། ཁྱེད་རྣམ་པ་ཚོ་རོགས་པ་ཡག་པོ་རྒྱག་མི་ད་ལེ། ད་རོགས་པ་རྒྱག་ད་ཁོང་རྣམ་པ་ཚོ་ཅི་ཅུང་མ་རེད་ལེ། ད་ཁོང་གི་དེ་འདྲ་ཅིག་བལྟས་ད་ཡ་རོགས་པ་ཅིག་རྒྱག་ད། ཡ། ག་རེ་ཟེར། ཤིང་ཏོག་ཁུ་བ། ཤིང་ཏོག་ཁུ་བ། ཨོ་ཤིང་ཏོག་ཁུ་བ་ཟེར་ན་འདྲ། སེ་ཁུ་ཟེར་ན་འདྲ། གཅིག་པ་རེད་བ། རྒྱབ། ཨོ་ལེ། ཡ་དེ་ནས་ངས་ད་དུང་ཁྱེད་གཉིས་ལ་མུ་མཐུད་ནས་ཅིག་འདྲི་གི་ཡིན་ཨ། ད་ཡང་འདི་ཐ་སྙད་བེད་སྤྱོད་བཏང་ཆེ་ཤ་དེ་ཚོ་ཅིག་འདྲི་རེད་ལ། 红灯ཟེར་ན་ཡ་ཁྱེད་རྣམ་པ་ཚོ་ད་ཁ་སང་དེ་རིང་མང་པོ་ལབ་ཡིན་ར། དམར་ཏོག་དམར་ཏོག་ཨེ། ཁོང་གིས་ད་དུང་དམར་ཏོག་ཟེར། གློག་དམར། གློག་དམར། ཨོ་གློག་དམར་དར་དམར་དེ་ཚོ་ཚང་མ་ལབ་ཆོག་གི་རེད་བ། ཨོ་ཡ། དེ་ནས་ཁྱེད་གཉིས་འགྲན་བསྡུར་ཅིག་བཟོས་ན་སྟབས་བདེ་བོ་ཡོད། ཁྱེད་གཏམ་དཔེ་ཨེ་ཤེས། གཏམ་དཔེ། གཏམ་དཔེ་ཚིག་རེ་རེ་ཟེར་ཨེ་ཤེས། མི་ཤེས་ཅི་ལ། ཨེ་ཤེས་ཅི། མ་ཤེས། མི་ཤེས་ཨེ། གཏམ་དཔེ་ཅི་ཤེས། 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 ཁྱད་པར་ཡོད་མ་རེད་ཡ། བོད་ཀྱི་གཏམ་དཔེ་ཡིན་ན་ཆོག་རེད་ཡ། གཅིག་གསུངས་དང་། ད་ཤེས་མི། ད་ཤེས་མི་ཤེས། དངོས་གནས། ཁོང་གིས་སྤྱིར་བཏང་ནས་ཡག་པོ་བཤད་ཤེས་ཡོད་ས་རེད། དཔལ་ལྡན་ལ་ཡི་གི་ཟེར་ས་རེད། དཔལ་ལྡན་ཟེར་ན། དཔལ་ལྡན་ཟེར་ས་རེད། དངོས་གནས་རེད་ལེ་ཁོང་། དེ་འདྲ་ཡི་གེ་མང་པོ་འདྲ་རྒྱག་དང་། ས་རེད་དཔལ་ལྡན་ཟེར་ན། ད་ལྟ་དེ་རེད། ཨོ་དཔལ་ལྡན་ཟེར་ན་གཅིག་བྲོས་ཤག་མི་ད། དེ་ནས་རྒན་རྣམ་པ་གཉིས་བྲོ་གཅིག་གཏོང་རོགས་གྱིས་ཟེར། བྲོ་གཏོང་། ཨོ་ཡ་ཡ། དངོས་གནས། བྲོ་གཏོང་བྲོ་གཏོང་། ཡ་ཁོང་གཉིས་བྲོ་གཅིག་གཏོང་དགོས་ཟེར། གཏོང་རོགས་བཟོ་ཟེར་ཁོང་གཉིས། ཡ་དེ་ནས་ཡ་བྲོ་དེ་ཚོ་ཚང་མ། ད་ཆགས་པ་ཡོང་འགྲོ་མ་རེད་ལ་བྲོ། ཡོང་འགྲོ་མ་རེད། ཡ་དེ་ཁོང་གཉིས་འདི་ཁ་པར། བྲོ་གླུ་གདམ་དགོས་ར། གླུ་གདམ་དགོས་མ་ཁྱེད་གདམ་དགོས་རེད། དེ་ནས་ཁོང་ཚོ་ག་རེ་ཟེར་རེད་ད། གླུ་གདམ་དགོས་མ་རེད་ཟེར། ཡ་ཁོང་གཉིས་ལ་དེ་ས་རྒྱ་དེ་ཚོ་ཆེ་དགོས་རེད། འོ་བྲོ་རྡུང་ས་ཡོད་ར། འོ་ལེ། ས་རྒྱ་ཆེ་ལ་ལ་ཅི་ཞིག་ཡོད་ན་ཆེ་བ་ཅིག་ད། རྒན་ཁྱེད་སི་ཁ་པར་རེད། ཁོང་རྣམ་པ་ཚོ་ཐ་མ་最后跳། ཨོ་ཡ་ཁྱེད་རྣམ་པ་ཚོས་དམར་པོ་དེ་སེར་པོར་བྱེད་རྒྱུ་དང་རིན་མེད་ཀྱི་དོ་ཁུར་རེ་སླེབས་དང་། ཁོང་གཉིས་ཁ་པར་ག་ན་ཡོད། ཁོང་གཉིས་གླུ་ག་རེ་མངགས་དགོས། གླུ་མི་མངགས་ཁ་རུ་རྡུང་ཡ་ཡོད་མ་རེད། གླུ་ག་རེ་མངགས་དགོས། འདི་ནས་བདམས་ཆོག་གི་རེད་ཡ། སི་སི་ཏེ། ས་སང་ཆུ་ཟེར་ཏེ་སི། འདི་ར། ད། ཡ་ཁོང་གཉིས་འདི་ན་ཁྱེད་རྣམ་པ་ཚོ་བྲོ་འཁྲབ་དགོས་ཡོང་ལེ། འདི་ན་ས་འདི་ན་ཏོག་ཙམ་གདོང་ན་འདི་ནས་མར་ཅིག་སོང་ད། འོ་ལེ་ཁྱེད་གཉིས་འདི་ན་ཡར་གཏོང་རོགས་བྱེད་རྒན་རྣམ་པ་གཉིས། འོ་ལེ། ཡ་ད་ཁོང་གཉིས་ཁྱེད་གཉིས་རུ་རུ་འདི་ཏོག་ཙམ་བཟོ་དགོས་ས། ཁོང་ཏོག་ཙམ་མར་ནས་དགོས་ཡོད་ས་རེད། ཨོ་ལེ། ད་མཐོང་གི་ད་ལེ། ཨོ་ཡ། ད་གཅིག་གཉིས་གསུམ། ད་འགྲིག་འདུག་ཟེར། ཨོ་ལེ། ད་བཀའ་དྲིན་ཆེ་ཨ། ཁོ་གཉིས་བྲོ་ཡག་པོ་འཁྲབ་སོང་། མི་མང་པོ་ཅིག་གིས་ད་དཔེ་ཡག་པོ་འདུག་ཟེར། ཡ། དེ་ནས་ཁོང་གཉིས་དེ་ཙམ་བྱེད་དགོས་མ་རེད་ལ། ཡང་ང་ཚོ་རྗེས་མ་མཇལ་ཡོང་རེད། ཁོང་འདི་མདའ་ཡང་བཞག་མི་དགོས་ལེ། དངོས་གནས། ཡ། དེ་ནས་ཁོང་མདའ་ཡང་དེ་འདི་ཞབས་དེ་ན་བཞག་ཤག་དེ་ལ་དོ་ཁུར་ཡག་པོ་ཅིག་སླེབས་དང་དེ་ང་ཚོ་ལེན་འགྲོ་གི་འདུག་ཨ། ཡ། དེ་ནས་འདི་ལག་རྟགས་ཆུང་ཆུང་ཅིག་རེད་ཤག་ཨོ་ལེ། ཡ། དེ་ནས་སྐུ་ཚེ་རིང་ཨ། ཡ། ཁོ་གཉིས་ཁ་པར་བཅད་ཟེར། ཨོ་ཡ། རྒན་ཁ་པར། ཨོ་ཡ། ཡ། དེ་ནས་སྐུ་ཚེ་རིང་ཨ། ད་འདི་ནས་ཡར་ཅིག་འགྲོ་དང་། དང་པོ་འདི་ནས་ཡར་ཅིག་འགྲོ། སང་སང་སང་ཟེར་ཡང་དངོས་གནས་དྲང་གནས་མི་མང་པོ་ཅིག་སོང་སོང་རྒྱག་འདུག་དྲ། ཡ། བཀྲ་ཤིས་བདེ་ལེགས་རྒན་ལགས་འདི། བཀྲ་ཤིས་བདེ་ལེགས་ལགས། དེ་ནས་ཨ་ཡོ་དེ་སེ་སེམས་ལ་ཡ་འདི་ནས་ཡ་དེ་འདི་ནས་ངས་ཅིག་བཟུང་ཡོང་ཨ། ལས་སླ་བོ་རེད། ང་ཚོ་ཚང་མ་མཉམ་དུ་སློབ་སྦྱོང་བཟོ་རོགས་ཨ། ཡ། དེ་ན་མང་པོ་ཅིག་ཡོད་ཤག་བཀྲ་ཤིས་བདེ་ལེགས་རྒན། སྟབས་བདེ་བོ་ཡོད། འདི་ནས་བཅར་འདྲི་ཟིག་གི་ལ་ཁ་ནས་སྐད་ཆ་ཟིག་དྲིས་ན་གནད་འགག་ཡོད་ཀྱི་མ་རེད། སྐད་ཆ་བཤད་ན་ཆོག་ག་གླུ་མི་ལེན་ན། ཨ་ལ། གླུ་མི་ལེན། གླུ་མི་ལེན། གླུ་ལེན་ཤོག་ཟེར་གི་མེད་གི། འདི་ནས་གླུ་ལེན་དགོས་གི་མ་རེད། དེ་ང་ཚོས་དེ་ནས་མཉམ་པོ་སློབ་སྦྱོང་བྱེད་ཟིན་ན་ཡག་པོ་ཡོད་ར། ཆོག་གི་ཆོག་གི། ཨོ་ལགས་སོ། བཀའ་དྲིན་ཆེ་ཨ། ཁོང་ཕ་ཡུལ་ག་ནས་རེད་རེད། རྔ་བ། ཨོ་རྔ་བ་ནས་རེད། ཁོང་ཕ་ཡུལ་རྔ་བ་ཨ་མདོ་ནས་རེད། ཨ་རེད། ཨོ་ལེ་ལེ་ལེ། ད་དེ་རེད་ཤག་ཡ། དེ་རྒན་ཁོང་ལ་ངས་དང་པོ་འདི་ནས་འདི་ཀླད་པ་དཀྲུག་ཟིག་གབ་ཚིག་འདྲ་པོ་ཅིག་འདྲི་རེད་རྒན། འདྲི་ན་འགྲིག་ར། ཆོག་གི་ཟེར། ཁོང་ལ་དངོས་གནས་དྲང་གནས་ཡག་པོ་འདུག་ཨ། དེ་སྲོག་ཆགས་ཅིག་མི་འདྲ་པོ་ཅིག་ཡོད་རེད། དེ་སྲོག་ཆགས་དེ་ག་རེ་ཡིན་ན། སྲོག་ཆགས་ཅིག་མི་འདྲ་པོ་ཅིག་ཡོད་རེད། དེ་ག་འདྲ་ཡོད་ན། ཧ་མི་གོ་གི། སྲོག་ཆགས་ཟེར་ན་ཡོད་རེད་བ། སྲོག་ཆགས། སྲོག་ཆགས་ཟེར་ན་མི་ཨ། སྲོག་ཆགས་ཟེར་ན་འདི་སྲོག་ཆགས་རེད་བ། ད་ཁོང་དེ་ག་རེ་ལབ་ན་འགྲིག་གི་མི་འདུག་དེ་ངས་ཁོང་ལ་ད་དུང་ཅིག་འདྲི་ཨ་གི། ད་ཁོང་དེ་ཀླད་པ་དཀྲུག་ཟིག་ཆེན་པོ་བྲིས་འདུག་ན་ཡང་ཕལ་ཆེར་དེ་རེད་འདུག་བ། ངས་ཁྱེད་ལ་འདི་ནས་ལས་སླ་བོ་སྒང་ཅིག་འདྲི་ཨ། འདི་ཡིད་རྟོན་ཟེར་ན་བོད་སྐད་ག་རེ་ལབ་ཡིན་པ། ཡིད་རྟོན། བརྗེད་སོང་ཟེར། བརྗེད་སོང་ཟེར། ལགས་སོ་ལགས་སོ། ཁག་ཡོད་མ་རེད། ཆེ་ཕྲན་རེད་བ། ཨ་ནི་བརྟན་ཞིང་ལ། གློག་འཕྲིན་རེད་པ། གློག་འཕྲིན་རེད་བ། ལགས་སོ་ལགས་སོ། ཨོ་ལེ། ཁྱེད་འདི་མདའ་དབྱངས་ཁ་ལ་བཞག་དགོས། མི་དགོས། ལགས་སོ་ལགས་སོ། ཨོ་ཡ། དེ་ཏེན་ཤིང་ལ་གློག་འཕྲིན་ཟེར་གི་རེད་བ། ཨ་ནི་ལེན་ཐུང་ལ། མི་ཤེས་མི་ཤེས། མི་ཤེས་ཟེར་གི་རེད་བ། ཨོ་མི་ཤེས་ཟེར་གི་རེད། རྩེད་མོ་ལ་གན་འཕྲིན་འཕྲིན་རེད་བ། གནད་འགག་ཡོད་མ་རེད། རིན་མེད་པའི་ཟེར་ན། རིན་མེད་པའི། སྒོར་མོ་རེད། ཨོ། རེད། ཨོ་དམངས་སྒོར་རེད། ཨོ་དམངས་སྒོར། ལྟ་ག་འདྲ་སོང་ཨ། ཞུས་ཁོང་ཏང་ཟེར་ན། དངུལ་ལེན་ཡིག་ལེ་ཟེར་གི་རེད་བ། ཧྥང་ཁ་ཟེར་ན་གི། ཁ། ཧྥང་ཁ་ཟེར་ན་ཕྱིར་འགྱངས་རེད་བ། ཤན་ཅིན་ཟེར་ན་ཤན་ཅིན། ལག་སྒོར། ཨ་ལ། ལག་སྒོར་རེད། ཨོ་ལག་སྒོར་ཟེར་འགྲིག་གི་རེད་བ། ཡ་ཁོང་ལ་ལག་རྟགས་ཅིག་སྤྲོད་ཤོག་དང་། མི་དགོས་མི་དགོས། ཡ་ཅི་སྐྱོན་མ་རེད། དེ་གནང་དགོས་རེད། ང་ཚོ་དེ་སེམས་ཚོང་རྫས་ཙང་རེད་བ། ཨོ་ལེ་སྐུ་ཚེ་རིང་ཨ། ཨོ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་དགོས་མ་རེད་ལེ། འདི་ནས་ཡར་ཅིག་ཡ་བཀྲ་ཤིས་བདེ་ལེགས་རྒན་རྣམ་པ་ཚོ། འདི་ནས་ཁ་བརྡ་ཆུང་ཆུང་ཟིག་བཟོས་ན་འགྲིག་གི་ར། འགྲིག་གི་རེད། རྒན་ཕ་ཡུལ་ག་ནས་རེད། མགོ་ལོག་གི། མགོ་ལོག་རེད། འདི་ནས་ཐ་སྙད་སྐོར་ནས་བཅར་འདྲི་ཅིག་བཟོས་ན་འགྲིག་གི་རེད་རྒན། འགྲིག་གི་འགྲིག་གི་འགྲིག་གི། འདི་ད་ལགས་སོ་ལགས་སོ། ཤེས་ནི་མ་རེད། ལགས་སོ་ལགས་སོ། ཅི་སྐྱོན་མ་རེད། ཡ། མ་ཤེས་ན་ང་ཚོ་མཉམ་པོ་སློབ་སྦྱོང་བཟོ་ཆོག་གི་རེད་བ། རེད། ཧྥང་ཁ་ཟེར་ན་འོ་གི་ག་རེ་ལབ་དགོས་རེད། ཧྥང་ཁ་ཟེར་ན། ཨོ། ཧྥང་ཁ་ཟེར་ན། ཧྥང་ཁ། ཤིང་བ་ཟིག་གི་རིགས་ཟིག་རེད་དེ། ཤ་ཟིག་གི་ཤིང་ཟིག་ཧྥང་ཁ་ཟེར་ན་ཕྱིར་འགྱངས་རེད་བ། ཤན་ཅིན་ཟེར་ན་གི། ལག་སྒོར། ལག་སྒོར། ཨོ་ལག་སྒོར་རེད་བ། ཡ་ཁོང་གཉིས་ལག་རྟགས་རེ་སྤྲོད་ཤོག་ད། དེ་ང་ཚོ་དེ་མུ་མཐུད་ད་དུང་རྗེས་མ་མཉམ་དུ་སློབ་སྦྱོང་བཟོ་ཨ། རྒན་རྣམ་པ་གཉིས་དཔེ་ཡག་པོ་འདུག་ཡ་ཁོང་རྣམ་པ་གཉིས་དང་པོ་ཤི་མེད་རེད་ད། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ལེ། ཡ་ད་འདི་ནས་ཡར་འགྲོ་ས་ཨ་ད། ཨོ་འདི་ན་བཀྲ་ཤིས་བདེ་ལེགས། འདི་ནས་སྟབས་བདེ་བོ་ནི་ངང་ནས་བཅར་འདྲི་ཅིག་བཟོས་ན་འགྲིག་ར། ཁྱེད་གཉིས་མཉམ་པོ་ཡིན་འདྲི་ན་འགྲིག་རེད། རེད་རེད། ཅི་སྐྱོན་མ་རེད་བ། ང་ཚོ་ཚང་མ་བོད་པ་རེད་བ། རེད་རེད། ཨ་རེད་ལ། ཨོ་ལེ་རྒན་ཕ་ཡུལ་ག་ནས་རེད། ཕ་ཡུལ་རྫ་ཆུ་ཁ། ཕ་ཡུལ་རྫ་ཆུ་ཁ་རེད། ཁོང་། ངེད་གཉིས་རྫ་ཆུ་ཁ་རེད། ཁྱེད་གཉིས་རྫ་ཆུ་ཁ། ཨོ་ལེ། ཁྱེད་གཉིས་མོན་སྲན་ཡོད་རེད། རེད་ཨང་རེད། མོན་ཁྲོན་རེད་བ། ཨོ་ལེ། ཡ་དེ་ནས་ཁྱེད་གཉིས་འདི་ང་ཚོས་ད་ལྟ་ཁྲིན་ཏུའུ་ལས་ཀ་ག་རེ་ལས་གི་ཡོད། ངའི་ཁྲིན་ཏུའུ་ན་བོད་ཡིག་གི་དེ་མོ་དཔེ་མཛོད་ཁང་ཡོད་ག་ཨོ། དཔེ་མཛོད་ཁང་འོ་ན་དེ་མོ་ཟིག་གི་ནང་ལ་བོད་ཡིག་གི་ཕྱོགས་གི་ལས་ཀ་ཟིག་ལས་གི་ཡོད། ལགས་སོ་ལགས་སོ། རྒན་ལགས། ངའི་ལས་ཀ་ལས་ཧོ་མ། ལས་ཀ་ལས་མ་ཨེ། དོན་ཁ་རོག་བསྡད་དོན། ཁ་རོག་བསྡད་དུ་ཡོད་ནི། ཁ་རོག་བསྡད་དུ་ཡོད་ན་ངས་ཁྱེད་ལས་ཀ་ཅིག་སྤྲད་ན་འགྲིག་གི་རེད། རྒྱལ་བ། འདི་ན་ཁོང་ལས་ཀ་ག་རེ་སྤྲད་ན་འགྲིག་བསམ་གོ། ད་གཞས་བཏང་ཡག་ཟེར་ན་ད་བྲོ་འཁྲབ་ཡག་ཟེར་ན་ད་ཡག་པོ་འོང་ས་རེད། ཡག་པོ་ཡོང་ས་རེད་ཟེར། ཁོང་གི་དེ་ཡང་ཅིག་སྨོན་ལམ་འདྲ་ཡག་པོ་བཏབ་སོང་ཨ། ཨོ་ལེ་ང་ཚོ་འདི་ན་ཡི་ཏེ་ཚ་ཕེབས་རོགས་ཅིག་ཁོང་རྣམ་པ་མི་མང་པོ་ཅིག་དེ་ནས་རྒྱབ་ལོགས་ལྟ་ཡིན་དེ་ཡང་མི་རྒྱབ་ལོགས་དེ་ཚོ་ཚང་མ་དགའ་འདུག་ཟེར་གི་རེད་བ། ཨ་རེད་གི། ཨོ་ལེ་ད་འདི་ན་ཆོག་ས་རེད། འདི་ན་ཡིན་ན་ཡིན་འདི་ན། ཨོ་ལེ། འདི་ན་ཡིན་རེད། ཡེ་པ་ཚའི། ཚའི་ཧྥང་ཡིན་ཤག་འོ་བ་སེ། ཁྱེད་རྣམ་པ་ཚོ་ས་ཡོང་ངེས་ལ་བེད་ཤོག་ད་ང་ཚོ་མཉམ་དུ་སློབ་སྦྱོང་བཟོ་ཆོག་རེད། ཅི་བྱུང་བར་མ་རེད་བ། ཨོ་ལེ་རྒན་ལགས་འདི་ན་ཚུར་ཕེབས་ཡོང་ན་འགྲིག་གི་རེད། ཨོ་ལེ་རྒྱལ་བ་འདི་ན་ཚུར་སོང་ད་དེ་ཁོང་རྣམ་གཉིས་ཁོང་མི་སེར་གཉིས་འདི་ན་ཚུར་ཕེབས་རོགས་གྱིས། བཀའ་དྲིན་ཆེ། ཁྱེད་གཉིས་ཁོང་གི་གཞས་ཡག་པོ་བཏང་གི་རེད་ཟེར་ནས་དེ་འདྲ་ལབ་གི་རེད། དེ་གཞས་ཐུང་ཐུང་ཅིག་བླངས་ན་ཡང་ང་ཚོ་གི་དཔེ་སྙིང་པོ་འདུག་ན། ཨོ་ལེ་གླུ་རེད་བ། གླུ་ཞིག་བླངས་དེ་ང་ཚོ་གི་འདི་གླུ་བ་དེ་འདྲ་གླུ་མ་དེ་འདྲ་ཅིག་བྱས་ན་ཡག་པོ་ཡོད་རེད་བ་གི། ཡག་པོ་རེད། ཡག་པོ་རེད། རྒྱ་རྒན་ཟེར་ཟེར་ནས་ཡག་པོ་རེད་ཟེར། ཡ་ཡག་པོ་ཡོད་རེད་ཟེར། དངོས་གནས་ཟེར། ད་འདི་ལ་ཨོ་ལེ། འདི་ལ་བ་འདི་ཟེར། ཁྱེད་གཉིས་གླུ་རེ་རེ་ལེན་རོགས་བྱེད་རེད། ཁྱད་པར་ཡོད་མ་རེད། ཁྱེད་མི་འཕྲད་གཉིས་གླུ་རེ་རེ་ལེན་རོགས་བྱེད། སྐད་གྲགས་ཡོད་རེད་དངོས་གནས། ང་ཚོ་མི་རིགས་ཀྱི་སྒྱུ་རྩལ་རེད་བ། ཨོ་ལེ། གླུ་ཡང་གི་ཤོག་དགའ་ཕྱོགས་ཀྱི་ལས་ཡོད་ནི་རེད། ཨོ་ད་དེ་རེད་དེ་རེད། དངོས་གནས་རེད། དེ་མོ་ཟེར་རེད། ཨོ་ཡ། ཡ་གཅིག་གཉིས་གསུམ་གི། ངས་གླུ་ཟིག་ལེན་ཟིན་ནས། རེད་རེད། ད་གང་ལེན་དགོས་ན་མི་དྲན་ཁ་དང་མི་དོ་ད། ཁྱད་པར། ད་རྒྱལ་ཁབ་གོ་ཚབ་ཅིག་གི་ཚབ་བཏང་ནི་འདྲ་རེད། རེད། ད་ལྟ་ན་ཡིན་བོད་རིགས་ཀྱི་སློབ་མ། རྒྱལ་ཁམས་མང་བོ་འགྲིམ་ནས་སློབ་གྲྭ་ལ་ཆས་དང་། འོན་ཀྱང་ང་ཚོ་མི་རིགས་འདིའི་བདེ་སྡུག་ནམ་ཡང་སེམས་ནས་མ་འབུར། གདོང་དམར་སྐྱེ་བོ་ཚོ། སྐད་གྲགས་རེད། དེ་གླུ་དེ་ཚིག་དེ་མི་མང་པོ་ཅིག་སེམས་འགུལ་ཐུབ་ས་རེད། དངོས་གནས་དཔེ་ཡག་པོ་རེད། ཡ་རྒན་ལགས་ད་ཅི་ལབ་ཡ་ཡིན་དྲན། རྩེད་མོ་ལ་ཁེན་ཡ། ལྷུག་ལྷུག་ཅིག་བླངས་དང་ཅི་སྐྱོན་མ་རེད། ཐུང་ཐུང་ཅིག་བླངས་དང་རྒན་ཁོང་དང་ཅི་དེ་ཐུང་ཟིག་བླངས་ན་ཡང་འགྲིག་རེད། ད་ངས་གླུ་ལེན་ཤེས་མ་རེད་ད། གླུ་ལེན་ནི་མ་རེད། ནམ་རྒྱུན་ནང་མ་ཅི་སྐྱོན་ཅི་ཐུང་ཐུང་འདྲ་པོ་ཅིག་བླངས་ན་འགྲིག་ར། ཨོ་ལེ། ཐུང་ཐུང་ཅིག་བླངས་ན་འགྲིག་དེ་ཡོད་རེད། ཨོ་ལེ། གཅིག་གཉིས་གསུམ། རྒན་རིན་པོ་ཆེ། སྤྲོ་འཆམ་བཏང་རེད། སྤྲོ་དངོས་གནས་ལགས་སོ་ལགས་སོ། ཡ་དེ་ཅི་ཁྱད་པར་མེད། ཡ་དེ་ནི་ཁོང་སྤྲོ་འཆམ་དགོས་ན་འདི་ནི་རྒན་ཁོང་ཡང་བསྐྱར་ཟེར་གི་འདུག་འདི་ནི་དང་པོ་ཡང་བསྐྱར་ཅིག་བཏང་ན། ང་ཚོ་ཐད་གཏོང་ནང་ལོ་ཁྱེད་གཉིས་འདར་དབྱངས་ཡོད་ར། ཁྱེད་གཉིས་འདར་དབྱངས་ཡོད་ན་ངས་བཞག་ཡོང་ཨ། ཨོ་ཡ་ཨོ་ཡ། ཁོང་ཁ་པར་བཅད་ཟེར། ང་ལ་འདི་འདར་དབྱངས་ཡོད། ཡ་རྒན་ཁོང་ང་ལ་ལྟ་མྱོང་ཡོད། ཡོད། ཨོ་ད་དེ་ཡིན་གཅིག་མིན་གཅིག་བཞག་དགོས་རེད། ཡ། ད། རྒན་ལགས་དེ་ལ་ཡང་ད་ལྟ་དེ་འདྲ་པོ་འགྲོ་ལེ། རྒྱལ་བུ་དཔེ་གུ་ཡ་ལ་ཁུར་བའི་སློབ་བུ་ཚོ། ཡུལ་མ་ཡིན་སློབ་གྲྭའི་མེ་ཏོག་ཡ་ལ་ཡིན། ཆུང་བརྩེ་རོགས་ཞལ་ལག་དཀར་རོ་ཡིན། བཤད་གིན་བཤད་གིན་ལྷུང་གཙང་མ་ལ་ཡིན། ལུས་བཟང་བོ་མ་བསྒྲིག་རང་འགྲིག་ལ་ཡིན། ལུས་བཟང་བོ་མ་བསྒྲིག་རང་འགྲིག་ལ་ཡིན། ད་དུང་འདི་རེད་དམ། ད་སྐད་གྲགས་རེད། དེ་མོ་ཟེར་ན་ཡང་སྐད་གྲགས་ཡོད་ར། རྒན་ཁོང་དེ་སྤྲོ་ག་རེ་འཆམ་དགོས། ད་ངས་ཅིག་ལྟ་ཨར་ཁ་པར། ཨོ། ཁ་པར་ནང་ཅིག་ལྟ་ཡོང་སི། ཡ་དེ་དང་པོ་དེ། འདི་ག་ཁྱད་པར་ཡོད་མ་ར་ཁྱེད་ཚོ། ཨོ་ལེ། ཡ་ཁོང་གི་གླུ་ཅིག་ལྟ་ཡོང་གི་ཡིན་ཟེར་ནས་ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་སླེབས་མི་ཉན་འདུག་ན་མི་རེ་རིན་མེད་ཀྱི་དོ་ཁུར་རེ་སླེབས་རོགས་གྱིས། བཀའ་དྲིན་ཆེ། དམར་པོ་ནོར་རྟགས་དེ་ཡ་སེར་པོ་ཅིག་སྦྱོར་དང་ཁྱེད་རྣམ་པ་ཚོས། འདི་རྣམས་ཨ་ལ། ལགས་སོ་ལགས་སོ། དངོས་གནས་བཀའ་དྲིན་ཆེ་ཨ། ཡ། ནམ་རྒྱུན་ཁྱོད་ད་དུང་ངས་བལྟ་ཡོད། ལགས་སོ་བཀའ་དྲིན་ཆེ། དངོས་གནས་བཀའ་དྲིན་ཆེ། གཅིག་ནས་རང་གི་སྐད་ཡིག་མི་རིགས་ཀྱི་ཁྱོ་ག་ཡང་ང་མྱི་ཆུང་ཆུང་ཟེར་ན་སེམས་ཀྱི་ཐོག་ནས་དཀར་བོ་དཀར་རྐྱང་འདྲ་བ་ཡིན། དེ་མོ་ཟེར། དེ་རེད། དངོས་གནས་དྲང་གནས་ད་ང་ཚོ་ཚང་མ་འདི་ཁ་སོ་གཅིག་པ་རེད་བ། དེ་འདི་མཉམ་དུ་སློབ་སྦྱོང་བཟོ་ཡ་གལ་ཆེན་པོ་རེད། དེ་ནས་རྒན་ཁོང་གིས་ཚང་མས་སྤྲོ་ཅིག་འཆམ་ཡོང་གི་ཡིན་ཟེར། ཨ་ནི་ཆ་ཚང་ལ་ཐུགས་ཁུར་ཞུ་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ད་རྒན་ཁོང་ཡང་བསྐྱར་ཡང་བསྐྱར་རྐྱང་རྐྱང་ཟེར་གི་འདུག་རྒན་ལགས། དེ་ཁྱེད་ལ་ཡང་བསྐྱར་ཟེར་དེ་འདུག་མི་མང་པོ་ཅིག་ང་ཚོ་རྒྱབ་དེ་ག་རེ་རེད། ད་ཅིག་ཧ་ལས་པ་གི་ད་དགའ་བསུ་ཆེན་པོ་ཅིག་ཐོབ་ཡོད་ས་རེད་བ། ད་ལ་ཡང་མཚམས་མཚམས་ཙམ་མོ་མི་དྲན་གི་རེད་ཨ། ཨོ་ལགས་སོ་ལགས་སོ། ངས་ཅིག་དྲན་ད་འདི་གི། གངས་ལྗོངས་ཁ་བའི་ཡུལ་ནས་ཐོག་མ་སམ་བྷོ་ཊ་འཁྲུངས། ཤེས་རིག་སྒྲོན་མེ་སྒྲོན་མེ་བསྣམས་ནས། མུན་པའི་གླིང་ནས་ཁྲིད་སོང་། མུན་པའི་གླིང་ནས་ཁྲིད་སོང་། མི་རིགས་མི་རིགས་ཟེར་བ་སྐད་དང་ཡི་གེ་ཐུག་ཡོད། བོད་ཀྱི་སྐད་དང་སྐད་དང་ཡི་གེ། དགོས་འདོད་དཔག་བསམ་འཁྲི་ཤིང་། དགོས་འདོད་དཔག་བསམ་འཁྲི་ཤིང་། ཨ་ལ་ལ་ལ། ད་དེ་འགྲིག་གོ་ཡར་ཀྱང་མ་ཐུབ། ད་ལྟའི་ཡ། གདོང་དུ་ཟ་ད་གི། ཨ་ལ་ལ་ལ། ཨ་ལ་ལ་ད་དུ་མོ་བ། ལགས་སོ་ལགས་སོ། སྐད་ཡག་པོ་རེད། དངོས་གནས་རེད། ཡ། སྐད་དཔེ་ཡག་པོ་རེད། ད་ཡང་དེ་རིང་ཁ་སང་ཆམ་པ་དེ་ཏོག་ཙམ་ཤུགས་ཆེ་གི་རེད་བ། ཁག་ཡོད་ས་མ་རེད་རེད། ཨོ་ལེ། ད་རྒན་ཁོང་སྤྲོ་དེ་ག་འདྲ་ཆགས་སོང་། ཨོ་གྲ་སྒྲིག་ཚར་སོང་རོ། ལགས་སོ་ལགས་སོ། དེ་ནས་ང་ཚོས་སྤྲོ་དེ་གྲ་སྒྲིག་ཡག་པོ་བྱས་དེ་སྤྲོ་ཅིག་འཁྲབ་རེད། ཨོ་ལེ། ཡ་ད་ང་ཚོ་ཏོག་ཙམ་མར་ནས་དགོས་ས་རེད་བ། ཁྱེད་རྣམ་པ་ཚོ་ས་ཆ་ལས་ཙམ་ཡིན་དགོས་རེད་ཨ་རེད་ལ། ཨོ་ཡ། ཨོ་ལེ། ཡ་རྒན་ཁོང་འདི་ན་མར་ཕེབས་དགོས། རྒྱབ་བ་འདི་ན་མར། ཨོ་ལེ། ད་མཐོང་གི་འདུག་བ། ཡ་རྒན་གྲ་སྒྲིག་ཚར་སོང་ཨ་ལ། གྲ་སྒྲིག་ཚར་སོང་ཨེ། ཡ་གཅིག་གཉིས་གསུམ། ད་སྐད་གྲགས་རེད་ཡ། དེ་ནི་རྒན་རྣམ་པ་གཉིས་དེ་ཙམ་བྱས་རེད། རེད་རེད། ཡ་དེ་མཇུག་མཐའ་ཅི་གསུང་ཡ་ཨེ་ཡོད་ལ། མཇུག་མཐའ་ད་ཅིག་ཨུ་སུ་ན་གཞོན་ཚོ་ཡིན་ན་རང་གི་མི་རིགས་དང་རང་གི་ཅིག་རང་གི་མི་རིགས་ཟིག་ག་ཡོད་ནོ་གི་ཆ་ཆུ་གི་ད་ཆི་ཟིག་ཡིན་ན་རིག་གནས་གང་གི་སྐོར་ཡིན་ན་ཚང་མས་ཅིག་ད་ཅིག་མ་ཉམས་གོང་འཕེལ་ཉམས་པ་སླར་གསོ་རེ་ཡེད་རྒྱུ་རང་གི་སེམས་གཏིང་ནས་བཀའ་དྲིན་ཆེ་ཞུ་ནི་ཡིན། དམ་ཅང་མེད། སྐུ་ཚེ་རིང་སྐུ་ཚེ་རིང་། དངོས་གནས་དྲང་གནས་དཔེ་ཡག་པོ་སོང་ཡ། ཁོང་གཉིས་དེ་ནས་དེ་ཁ་པར་སི་ཁ་པར་དེ་ཕར་སྤྲོད་ཅིག་ཡ་ལག་རྟགས་རེ་རེ་སྤྲོད་ཤོག་ཁོང་གཉིས་ལ་ལག་རྟགས་རེ་ཕུལ་གི་ཡིན། དེ་རྒན་ཁ་པར་རེད་འདུག་ཨོ་ཡ་ཡ་རྒན། བཀའ་དྲིན་ཆེ། ཨོ་ཡ། ཡ་རྒན་སྐུ་ཚེ་རིང་ཨ། ཨོ་ལེ་སྐུ་ཚེ་རིང་སྐུ་ཚེ་རིང་། ཡ་དེ་ང་ཚོ་ཡར་འགྲོ་དང་མར་འགྲོ་ཡ་ཁོང་ལ་ཅིག་འདྲི་རེད། རྒན། ད་ང་ཐད་གཏོང་ན་ཚ་ལེ་ཟེར་རེད་ཁོང་གིས། ང་ད་ཐད་གཏོང་ན། འདི་ནི་ཡར་འགྲོ་གི་མ་རེད་ལ། དང་པོ་ཡར་ཅིག་འགྲོ་རེད་ཡ། འགྲོ། དེ་ང་ཚོ་ཐད་གཏོང་ནང་ཡུན་རིང་པོ་ཆགས་ཚར་ཏེ་ཐད་གཏོང་དེ་སྒོ་རྒྱག་འགྲོ་གི་འདུག་ཁོང་གཉིས་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གང་ནས་ལྷ་ཁ་ཅི་མ་འགྲོ་ཁོ་མ། བཅར་འདྲི་ཞུས་ན་སྟབས་བདེ་བོ་ཡོད། མ་རེད་ད་ཁོང་ཡིན་ཟེར་ཏེ། ང་ཆོ་ཧ་གོ་ནི་མ་རེད། ཡིག་ཤི་ཟེར་ཡིན། ཧ་གོ་ནི་མ་རེད། ཅི་སྐྱོན་མ་རེད། ཁ་བརྡ་བྱེད་དང་ཁ་བརྡ་བྱེད་ཟེར་ཨ། ལགས་སོ་ལགས་སོ་ཡ། ཡ། ཁྱེད་བཟོ་གི་འདུག་ཁྱེད་བཟོ་གི་འདུག་ཁྱེད་ཕ་ཡུལ་ག་ནས། ཕ་ཡུལ་ནང་ཆེན། ཨོ་ལགས་སོ། ཅི་དེ་ཡ། ཁོ་ད་གྲུ་མོ། ཁོ་ད་གྲུ་མོ་ཟེར། ལགས་སོ་ལགས་སོ། དེ་ནས་ཁྱེད་འདི་ལས་ཀ་ག་རེ་ལས་གི། ལས་ཀ་ལས་ཀ་ཟེར་དགེ་གི་ད་དངོས་གནས་དྲང་གནས། ལས་ཀ་ཆོས་ཀྱི་འཇམ། ཨོ། ཁུ་ཚུར་འཇམ། ཁུ་ཚུར་འཇམ་མེ། ཁུ་ཚུར་ཅིག་རྒྱག་རོགས། ཚོ་ཚོ། ཨོ་ཡ་དེ་ནི་རྒྱ་བ་ཁོང་གཉིས་གཅིག་ར། རྒྱ་བ་ངོ་ཤེས། ཁོང་གཉིས་བཟོ་ལ་ཁོ་བས་ཉུང་སོང་ཟེར་ད། ད་ཁྱོད་གཉིས་ཤི་མ་གི་བར་ཡ། རེད་རེད་རེད། དེ་ནས་ཁུ་ཚུར་རྒྱག་ད་མགོན་པོ་གྲྭ་ཚང་ཁང་ཡོད་ར་ཁོང་། ཨོ་ལེ། ཁོང་མགོན་པོ་གྲྭ་ཚང་ཁང་ཡོད་ར། ཁོང་ངོ་ཤེས་རེད། ངེད་གཉིས་སྔོན་མ་འགྲོ་མྱོང་ར། རེད། ཨོ་ལེ། དེ་ནས་ཁྱེད་གཉིས་རོགས་པ་ད་ལྟ་ས་ཡོད། ད་ར་ཨ་ན་ཛོ་ནི། ངེད་གཉིས་མི་སུ་མེད། ཁྱེད་གཉིས་མི་སུ་མེད། ཨོ་ལེ། དེ་ནས་རྒན་ལགས་དེ་ཁུ་ཚུར་དེ་དེ་འདྲ་ཅིག་རྒྱག་རོགས་གནང་རྒྱ་བ། ཡ། དེ་ནི་ཁོང་གཉིས་དེ་ཙམ་མ་རེད་ལེ། ཡ་དེ་ནི་འདི་ན་ཅིག་སླེབས་འདུག་ང་ཚོ་དང་པོ་དེར་ཅིག་འདྲ་རེད། རེད། ཡ་ཁོ་རྒྱག་ཡོང་ཟེར། དེ་ཚེ་ག་ལེ་ཅག་ཁོང་ཅིག་འདྲ། ཡ་བཀྲ་ཤིས་བདེ་ལེགས་རྒན། དེ་བཅར་འདྲི་ཐུང་ཐུང་ཅིག་བཟོ་རེད་ལ། ཨ་ལ། སྟབས་བདེ་བོ་ཡོད། སྟབས་བདེ་རེད། བདེ་བདེ། བདེ་རེད་ཟེར། ད་དེ་བདེ་རེད་བདེ་ཟེར། ང་བྲིས་ཚར་དྲང་ང་མང་པོ་ཅིག་བྲིས་ཐེ་ཁ་ཉིན། དངོས་གནས། ཁ་སང་ཁ་ཉིན་དངོས་གནས། ཁ་སང་ཁ་ཉིན་ཁོང་བྲིས་ནས་ཅི་བྱུང་། བཅར་འདྲི་བཟོས་ནས་ཟེར་འགྲོ་མ་རེད་བ། ཨ་ཡ་རེད། ལགས་སོ་ལགས་སོ། ཁོང་འདི་ན་ཚ་ཕེབས་གི། ཁོང་མ་ཚ་པོ་ཡོད་རེད། ངེད་གཉིས་ངོ་ཤེས་གི་ར། རེད་རེད། ཨོ། ང་སུ་དགེ་རྒན་དེ་ནས་ཇོ་རིན་པོ། ཨོ་ལེ། དེ་ནས་ག་རེ་གི། ཨོ་ལེ། ཡ་ཁྱེད་རྣམ་པ་ཚོ་འདི་ན་ཕེབས་ཤོག་དང་ང་ཚོ་སློབ་སྦྱོང་བཟོ་ཆོག་ར། རྒན་ལགས་ཕ་ཡུལ་ག་ནས་རེད། ཡ་ཁྱེད་གཉིས་མཉམ་པོ་ཡིན་ཅེས་བྱུང་མ་རེད་གི། སྟབས་བདེ་མ་རེད། ཁྱེད་ཅི་རེད་ཟེར། སྟབས་བདེ་མ་རེད། ལགས་སོ་ལགས་སོ། ཁོང་རྣམ་པ་ཚོ་གི་སྐྱོན་མ་རེད་ཟེར་ད། ཁོང་སྟབས་བདེ་མ་རེད་ཟེར་ད། ཡ་ད་དེ་ཁ་ཡོད་མ་རེད། ང་མང་པོ་ཅིག་བྲིས་ཚར་ད། ཨོ་ལེ། དེ་ཁྱེད་འདི་གླུ་ལེན་གི་རེད་བ། གླུ་ཐུང་ཐུང་ཅིག་བླངས་ན་འགྲིག་གི་རེད་བ། ང་གླུ་ལེན་མི་ཤེས་ཡ། གླུ་ཐུང་ཐུང་ཅིག་སྐད་སྙན་པོ་འདུག་བ། གླུ་ཐུང་ཐུང་ཅིག་བླངས། ཨོ་ལེ། ཡ། འདི་འདྲ་ན་བ་ད། ཨོ་གཅིག་བླངས་ད། གཅིག་གཉིས་གསུམ། གཅིག་བྱུང་མ་རེད། ལྷ་བྱ་ཁྲུང་ཁྲུང་དཀར་མོ། ད་མོ་དེ་ད་ར་སྤྲད་དེ་རྒན། ཡ་ད་བྲིས་ཤག་ད་ཅི་བྱུང་མ་རེད་བ། ཡ་དེ་ནས་ཁོང་ མ་འཇོན་ཡིན་རེད་རོ། མ་འཇོན་ཡོད་རེད། དེ་ག་ནས་བྲོས་འགྲོ་ཡ་ར་བྲོས་འགྲོ་ད་ད་གི་དེ་རིང་ཁོང་ད་རྟག་པར་དྲག་རྩལ་དྲང་མོ་རྒྱག་རེད། ད་དེ་རིང་ཅིག་རྒྱག་ད་ཡ། དེ་རིང་ཅིག་རྒྱག་ད་ཡ། ངེད་གཉིས་ཅིག་རྒྱག་གི་མ་རེད་ལ། ངེད་གཉིས་ཅིག་རྒྱག་མི་རྒྱག་དགེ་རྒན་མཉམ་རྒྱག་ཕེབས་ད་ལ། དགེ་རྒན་མཉམ་ག་རྒྱག་ཕེབས་དགོས། རྩེ་ཁོག་ཡག་གི་རྩེ་ཁོག་དགེ་རྒན། མ་རེད་མ་རེད། ད་ང་ཚོ་འདི་སྤྱིར་བཏང་གྲངས་ཉུང་མི་རིགས་ཟེར་ཡ་དེ་དྲག་རྩལ་གྱི་ལམ་ཁ་ནས་ཡར་འགྲོ་ཐུབ་ན་ཡུན་རིང་པོ་དེ་འདྲ་ག་ཚོད་ཆེན་པོ། དེ་ནས་རེ་བ་ཆེན་པོ་ཡོད་རེད་བ། དེ་ནས་ད་ཁོང་ཡིན་ན་ད་ད་ལྟ་ལོ་ད་རེད། ལོ་19། ཨོ་ལོ་19་རེད། དེ་ནས་ཞོགས་ནས་ལོ་1་ལྷག་ཙམ་འགོར་རེད་བ། རེད། ད་ལོ་2་གྲབས་འདི་རེད་ན། ཨོ། ཁོ་ན་འདི་ལོ་2། ཨོ་ད་ལོ་2་ཙམ་ཕལ་ཆེར་འགོར་འགྲོ་རེད། དེ་ཁོང་ཏོག་ཙམ་འཚབ་འདུག་ལེ། ད་རྒྱ་ཟླ་12་ཀྱི་ཚེས་པ་26་ལ་ང་འགྲན་བསྡུར་ཚན་པ་རེད། ཚན་ཡོད་རེད། ཁྱོད་འགྲན་བསྡུར་ཚེ་བཅར་དགོས་རེད་ད་ཁྱེད། ཡ་དང་པོ་ཅིག་རྒྱག་ད་རྒྱག་ས་ཨ་ད་ཅིག་ད་ཁོང་གི་ཡ་ཅིག་རྒྱག་ད། ཨོ་ཨོ། རྐང་པ་རྐང་པ་གང་ད་རྐང་པ་ཚང་མ་འགོད་དགོས་ར། ཁ་སང་ཁོ་ན་མ་ར་ཡ་ཚང་མ་ཅིག་རྒྱག་ད་ཡ་ད་འདི་འདྲ་བྱེད་དགོས་ཟེར་ཡག་པོ་ཅིག་རྒྱག་ད། ཡ་རེད་ཆེན་པོ་ཡོད། ཡ་ཡག་པོ་ཅིག་རྒྱབ་ད་ད་དུང་རྒྱབ། ཡག་པོ་རེད་ད་དེ། དེ་ཡག་པོ་རེད་མི་ད་གི། ཡག་པོ་རེད་ན་ཤི་རེད་འདྲེ། ཨོ། ཁོང་རྣམ་པ་ཚང་མ་དགོས་གི་ད་ཅི་བཟོ་རེད། ད་ཁྱེད་རྣམ་པ་ཁོང་ད་མ་བཟོ་དགའ་དགའ་བཟོ་གི་ཅི་ད་བི་ཟི་དགའ་ཅི་གི་ཅི་ང་གི་འདྲི་ར་ཡི་གེ་ཁྱེད་དགའ་ན་ད་སེམས་རེ་རེ་དགའ། རེད་རེད་རེད་རེད། དེ་དངོས་གནས་རེད། ཨོ་ལེ། ཡ། དེ་རྒྱབ་ལོགས་ལ་དེ་རྒན་ལགས་ཅིག་འདུག་ཟེར། ཡོ། དེ་འདྲ་བ་བཟོ་ཡོང་རེད། ཡོ་ཡོ། བཀའ་དྲིན་ཆེ། ཨོ་ཡ། ཡ། སྐུ་ཚེ་རིང་ཨ། ཨོ་ཡ། ཡ། ཨོ་ཡ། ཡ། ད་རྒྱབ་ལོགས་ལ་མི་འདུག་བ། དངོས་གནས་མི་གདའ། ག་རེ་ཟེར། ཡ། ཁོང་རྣམ་པ་ཚོ། སུ་ཟེར། ཨོ་དངོས་གནས་མི་གདའ། ཡ་འདི་ནས་མར་ཅིག་འགྲོ། རྒྱབ་ལོགས་ད་ལྟ་ཅིག་གདའ་ཟེར་ཁོང་རྣམ་པ་ཚོ། ཡ་ཁོང་ཡོད་རེད། ཡ། ཡ་རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཡ། ད་སོང་ད་དངོས་གནས། ཁོང་རྣམ་པ་ཚོ་སོང་འགྲོ་ད་དངོས་གནས་ད། དེ་ཅི་སྐྱོན་མ་རེད་བ། ཨོ་ལེ། ཡ་ད་འདི་ནས་ཅིག་འགྲོ་ད། དེ་ན་ཟབ་པོ་ད། ང་མི་ཤེས་ད། ང་མི་ཤེས། ཁོང་གཉིས་ཤེས་གི་ར། ཤེས་གི་རེད། དེ་ནས་འདི་ནས་ཁ་ཤས་ཀྱིས་འདི་ན་ཡོད་ཟེར་གི་རེད་བ། ཁྱེད་རྣམ་པ་ཚོ་ས་ཡོམ་དངོས་ལ་ཕེབས་ཤོག་ད་ང་ཚོ་མཉམ་དུ་སློབ་སྦྱོང་བཟོ་ཆོག་གི་རེད་བ། འདི་ན་ཡར་ཕེབས་ཤོག་ཨ་ལ། བཀྲ་ཤིས་བདེ་ལེགས། དེ་སྟབས་བདེ་བོ་མེད་བ། ལགས་སོ་ལགས་སོ། ཡ་སྐུ་ཚེ་རིང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། ང་ཆོ་འདི་ཅུང་ཟད་གོ། ངས་ཁྱོད་འདི་འཇོག་ཁྲིད་དང་ཚང་མ་དོ་ཁུར་ཡོད་གོ། ཨོ་ལགས་སོ་ལགས་སོ། ཁོང་བཀའ་དྲིན་ཆེན་པོ་ཡིན་ཟེར། ཁོང་གཉིས་ཁྱེད་རོགས་པ་ཨ་རེད། མ་རེད་མ་རེད། སེམས་ལ་རྒན་རྒན་ཕ་ཡུལ་ག་ནས་རེད། རྫ་ཆུ་ཁ་རེད། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ད་དུང་ཁྱོད་ལྷ་ས་ན་ཡོད་དེ་ངས་ཁྱོད་དོ་ཁུར་ཡོད། ངས་ཁོང་ལ་ལ་ལ་ད་དེ་དེ་སྤྲོད། འདར་ཡང་དང་ཚང་མ་དོ་ཁུར་ཡོད་ངས་ཁྱོད། ལགས་སོ་ལགས་སོ། དངོས་གནས་བཀའ་དྲིན་ཆེ། ད་ཁྱོད་རྗེས་སུ་ཡི་རང་གི་དགའ་བ་ཡིན། ཁྱོད་འདི་མོ་ནམ་ནམ་ཞིག་ཤིག་ཆེ་ཁ། ནི་ཐ་དང་ཡོད་དུ་ད་ངོ་མ་རྗེས་སུ་ཡི་རང་དགའ་བ་ཡིན། ཅི་མ་དེ་རང་གི་དོན་ར་མི་ཚེ་རེད་ཟེར་ཡ་དེ་ཅི་སྐྱིད་སྡུག་མང་པོ་ཡོད་རེད། ཅི་སྐྱོན་མ་རེད་བ་དེ། ནམ་མཁའི་ཆ་ནས་ཡང་ས་ལ་འགྲོ་དགོས་ར། དེ་ཡང་ང་ཚོ་འགྲོ་སྟངས་ཅིག་ར། ཨོ་ལེ། རྗེས་སུ་ཡི་རང་དགའ་བ་ད། བཀའ་དྲིན་ཆེ་ཨ་རྒན་ལགས། དེ་རྒན་ལགས་ལ་འདི། ཨོ་ཡ་འདི་ཅིག་ང་ཞི་མོ་རེད་འདུག་བ། དེ་སྡུག་པོ་ཅིག་དངོས་གནས་དྲང་གནས་ཡིན་མི་ཤེས། དངོས་གནས་དྲང་ངོ་འཇོག་ཁྲིད་འདུག་ངོ་འཇོག་ཚེ་རིང་དོན་གྲུབ་ཟེར་འདུག་ལགས་སོ་ལགས་སོ། ཚེ་རིང་དོན་གྲུབ། ཨོ། འཇོག་ཁྲིད་འདི་འདར་ཡང་ཚོད་མ་ངོ་ཅི་དོ་ཁུར་ཡོད། ལགས་སོ་ལགས་སོ། ཚེ་རིང་དོན་གྲུབ། ཨོ། དེ་ཅི་རྗེས་མ་ང་རོགས་པ་འདྲ་ཅིག་ཕོག་ན་ཡང་ཟེར་དགོས་ད། ང་ཚོ་མཉམ་དུ་དེ་བྱེད་ཆོག་ར། ཕན་ཚུན་རྒྱབ་སྐྱོར་ར་བ། ད་ཁྱོད་དེ་རང་མཐའ་ཐོག་ནས་དེར་འགྱུར་གྱི་སེམས་ནང་གི་དགའ་བ་ཆེན་པོ་འདྲ་ཟིག་རང་ལྟ་བུ་ནི་དེ་ཕར་སྐད་མང་དེ་རྒྱག་ཤེས་མ་ད་ཅིག་སེམས་ནང་གི་རང་གི་ཅིག་ངར་སྒང་དགའ་ཕྱག་ལོ་ཅིག་རི་མོ་ཡིན། ལགས་སོ། རི་མོ། བཟོ་བ་རིག་པ་དེ་ན་དེ་བ་གི་རིག་གནས་ཆེ་གི་ནི་ཅིག་རི་མོ་བཟོ་རིག་པ། ལགས་སོ་ལགས། དེ་ང་གི་ཆེ་དགའ་བའི་ཅིག་གི་ཕུགས་འདུན་ཟེར་ན་རང་གི་ཕུགས་བསམ་འགྲོ་ཡིན། ལགས་སོ་ལགས་སོ། ག་རེ་ཟེར་ཁོ་ཚར། ངོ་མི་ཤེས་ལེ། མི་ཤེས་མི་ཤེས། ལགས་སོ་ལགས་སོ། དེ་འདྲ་རེད། དེ་ནི་ཁྱོད་ཨ་མདོ་ཡར་མར་འགྲོ་དུས་རང་གི་ཅིག་གནམ་གཤིས་ཆེ་ཁོ་ཡོད་གི་ད་རང་གི་ཅིག་ཚ་རྒྱང་དེ་ཙམ་ད་དེ་འདྲ་འཛུམ་མདངས་མེད་དུ་འགྱོ་རྒྱུ་ངོ་མི། ལགས་སོ། ཅིག་ད་ཚང་མ་རང་གི་དོན་དག་རེད། ཅི་སྐྱོན་མ་རེད། ཨོ་ཡ་སྐུ་ཚེ་རིང་ཨ། སེམས་ནང་གི་ལུས་སེམས་ནང་དགའ་བ་ཡོད། ལགས་སོ། དེ་ངའི་རོགས་པ་ཅིག་ཕོག་ན་ང་ཚོ་ཚང་མ་རྒྱབ་སྐྱོར་རེད་བ། ཁྱོད་འདི་འདི་མོ་ཕར་ཁེར་དྲི་བ་ཡི་སྐྱོ་དེ་རང་གི་དུ་མོ་ནམ་རྒྱལ་གྱི་ཁོམ་པ་བ་དེ་འདི་ནང་ཡོང་དེར་སློབ་སྦྱོང་འདི་སློབ་སྦྱོང་མཉམ་དུ་ཡོང་གི་ཡང་ཡོང་གི། དེ་གི་རང་གི་འུག་ཆོས་ཡིན་མིན་ད་མ་འོངས་པ་འུག་ཆོས་འདི་ཡི་རང་གི་བུ་རྒྱུད་ཡིན་ན་ཆོག་ག་རེད། དེ་གི་ཚང་མ་ཡ་ར་ཅིག་གོམས་གཤིས་ཡག་པ་ཆགས་གི་མོ། རང་འདུག་ཐ་སུ་གོམས་གཤིས་ཡག་པ་དེ་མིན་རང་གི་མི་རིགས་ཅིག་རང་གི་ད་བུ་རྒྱུད་ཡ་ར་ལག་ཆགས་གི་ཡང་ཅིག་སྤུ་གི་ད་སྤུ་གི་ཟིན་ན་རང་གི་བུ་རྒྱུད་རེད་མོ། དེ་ཆ་ཡང་ཅིག་སློབ་གསོ་ཡག་པ་ཡོད་ནི་རེད་མོ། དེ་ནམ་རྒྱུན་རང་རང་གི་བར་གི་ཡ་མཚན་ཡིན་མི་ཤེས་ད་རང་ཆོས་དང་ཐ་ཐང་དེ་ལས་དྲི་བ་དེ་འགྲོ་བ་དེ་དེ་ཡང་ཡ་མཚན་ཅིག་རང་གི་སློབ་སྦྱོང་རག་ཡག་ཡོད། ལགས་སོ་ལགས་སོ། དངོས་གནས་ ཚོ་རེ་ཚོ་རེ་ཡང་ཅིག་སློབ་སྦྱོང་མི་ཐོག་གི་དུང་ལགས་སོ་ལགས་སོ། ད་ཁོམ་ཅིག་ཡང་ཅིག་ཐ་ཐང་འདྲ་ཡ་དེ་ཡང་ཅིག་རྗེས་སུ་ཡི་རང་གི་དགའ་བ་འདྲ་ཡོད། ལགས་སོ། ཡིན་ཡང་། རེད་རེད་རེད། བཀའ་དྲིན་ཆེ་ཨ་རྒན། དེ་ང་ཚོ་རྗེས་མ་དེ་ཡང་བསྐྱར་མཇལ་ཡོང་ཨ། རེད་རེད་རེད། ཨོ་ཡ་སྐུ་ཚེ་རིང་། ལགས་ཁ་ཆེ་ཁོ། དེ་རང་གི་ཐུགས་དགོངས་འདྲ་བཅོལ། ལགས་སོ་ལགས་སོ། ཁོང་གི་ཐུགས་དགོངས་འདྲ་བཅོལ་ང་རེ་བ་ཡིན་གོ། ལགས་སོ་ལགས་སོ། སྐུ་ཚེ་རིང་ཨ། ཁྱོད་མི་འདྲ་དུ་འདི་ན་ཐ་ཐང་ད་ཡང་གི་ཁོ་སྙིགས་དང་རྒྱུ་ཚ་སྐྱོང་གི་རོ་དུ་ཐ་ཐང་ཡེ་གི་མེད་གི་མོ། ས། ཁྱོད་རོ་ཁ་ནི་མ་རེད། ཡང་དུ་མོ་ཡང་ཅང་ཞིག་ཐ་ཐང་མགྱོགས་ཡོད་ཁ། ཁྱོད་འདྲ་ཟིག་རང་གི། ལགས་སོ་ལགས་སོ། སྙིགས་རྒྱུ་ཚ་སྐྱོང་གི་ཁོ་ཐ་ཐང་ཡེ་མེད། ཁོ་ནམ་ཕི་ཅང་ལུས་པོ་སྡུག་གི། ད་ཁྱོད་གང་གི་ཐུགས་ཁག་ཅན། ཨོ་ལགས་སོ། ཨོ་ཡ། ཡ་ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ་ཚེ་རིང་། ཡ་འདི་ནས་ཨ་ཅེ་འདི། ཁོང་གི་སྐད་ཆ་ཡག་པོ་གསུངས་དང་དངོས་གནས་དྲང་གནས་ད་ཡ་ཁོང་གཉིས་ཅེ་འདྲ་ཁོང་གཉིས་དངོས་གནས་དྲང་གནས་བཟང་པོ་ད། བྲིས་འགྲོ་ད། ད་འདི་ནས་བྲིས། ཡ་ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་ལེན་མི་སྙིང་འདོད་ན་རེ་རེ་སླེབས་རོགས་གྱིས། ང་ཚོས་ད་ལྟ་ཁྲི་12 2000་རེད་ཤག་དེ་ཁྲི་12 3000་ཡར་འགྲོ་ཐུབ་ས་རེད། ཉིན་རེ་བཞིན་དུ་ཡང་ང་ཚོ་གོ་རིམ་གཅིག་འགྲོ་དགོས་རེད་བ། དེ་དཔེ་མི་སྲིད་པ་ཡག་པོ་ཡོང་གི་འདུག་ཁྱེད་རྣམ་པ་ཚོས་འདི་ན་དོ་ཁུར་རིན་མེད་ཀྱི་དོ་ཁུར་ལེན་མི་སྙིང་འདོད་ན་དམར་པོ་ནོར་རྟགས་དེ་ཕར་སླེབས་རྗེས་ཡར་འགྲིག་རྟགས་གཅིག་བཟོ་རོགས་གྱིས། ཆ་ཚང་ལོ། དམར་པོ་དེ་སེར་པོ་གཅིག་བཟོ་རོགས་གྱིས། བཀའ་དྲིན་ཆེ། ཡ་ཁོང་གཉིས་ཁྱོད་ཅིག་ལབ་ད་དེ་ངས་དེ་ལབ་དགོས་ན་ཡང་དཀའ་ལས་ཁག་པོ་ད་ལས། ཁོང་རྣམ་པ་ཚོས་དང་ལེན་མ་བྱས་ན་ང་ངོ་ཚ་ཡོང་རོགས་དངོས་གནས་ད། ཡ། དེ་སྟབས་བདེ་བོ་སྒང་ནས་བཅར་འདྲི་ཅིག་བཟོ། ཁྱེད་ཕ་ཡུལ་ག་ནས་ཡིན། དེ་སྐྱོན་མ་རེད། ཕ་ཡུལ་ག་ནས་རེད། སྨར་ཁམས། སྨར་ཁམས་ཟེར། ཁོང་། འབར་ཁམས། སྨར་ཁམས། འབར་ཁམས། ཁོང་གཉིས་དེ་ངས་རྒྱ་ཡིན་ས་རེད་ཟེར་ཟེར་མ་ཁ། ཡ་ཁོང་གཉིས་དངོས་གནས་ཡག་པོ་ད་ལས། ང་ཐད་གཏོང་དང་ལེན་བྱས་སོང་ར། 我们俩是嘉绒的。 ཨོ་ད་དེ་ཀོ་མ་རེད། དེ་ཅི་ཁ་ཡོད་རེད་ངས་ནི། དེ་གླུ་གཅིག་བླངས་ན་འགྲིག་ར། གླུ། 啊，你唱歌。 ཁྱོད་ཡིན་ཁྱོད་ཡིན་ཡ། གཅིག་ང་ཚོས་གླུ་གཅིག་བླངས་ན་ཡག་པོ་ཡོད་ར། གླུ་ཐུང་ཐུང་གཅིག་བླངས་ད། གླུ། 唱一个。算了吧，声音不好听。 དངོས་གནས་དངོས་གནས། ལགས་སོ་ལགས་སོ། ཨོ་ཡ། ཡ་དེ་ནི་སྐུ་ཚེ་རིང་ཨ། རྗེས་མ་མཇལ་ཡོང་། རྗེས་མ་མཇལ་ཡོང་དུས་ང་ཚོ་ཡིན་གཅིག་མིན་གཅིག་ཡག་པོ་ཅིག་ལབ་ཤེས་པ་བྱེད་རེད། བཀའ་དྲིན་ཆེ་ཨ། ཡ། དེ་ནི་ཁོང་གཉིས་ལག་རྟགས་རེ་སྤྲོད་ཤོག་ཡ། སྐུ་ཚེ་རིང་ཨ། ཨོ་ཡ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ་ལབ་ད་ང་ཚོ་ཅི་ཅུང་མ་རྩེད་མོ་ལབ་གི་ཡོང་། ཧེ་ཅེ་ལག་རྟགས་མཐུན་སྦྱོར་བཀའ་དྲིན་ཆེ་ལབ་མི་དགོས། ཁོང་རྣམ་པ་ཚོས། ག་རེ་ཟེར། ཁོང་གིས། ལགས་སོ་ལགས་སོ། ཅི་ཅུང་མ་རེད་ལགས། ཨོ། ཨར་བ་ཉི་སྐྲ་ལེ་མོ། སྐྲ་ལེ་ཡོད་ལ། ང་ཉི་ཉ་མ་ལེ་ནོ། ཨོ་ཡེ། ཁྱེད་རོགས་པ་གི་ཁྱེད་བཙོང་འདུག་བ། རྩེད་མོ་ལགས། དམ་ཅོ་མེ་གེ་ཅོ་མེ། རྩེད་མོ་ལགས་གི་ཁོང་གི་ད་ལྟ་ང་གཉིས་མཉམ་པོ་གླུ་ཞིག་ལེན་ཟེར། ད་ཁོང་འདི་ན་པ་ཀྱ་དེ་ཁོང་སོང་ཟེར། ཅི་ཅུང་མ་རེད་ད། ཡ་ཡ་ཡ། ཁོང་ད་ཡང་ཡོད་ད་ཡང་ཁ་ཡ་གོ། ཡི་གོ་གོ་ཡ། གོ་གོ་ཟེར། རྒྱུ་མཚན་ཅི་ལ་རྒྱག་གོ། རྒྱུ་མཚན། ངས་དེ་བོད་གི་ལྷ་ཚོང་ཡོད་ཀ། རྩིས་པ་ལྷ་ཚོང་ཡོད་ཀ། ཨོ། རྩིས་པ་ལྷ་ཚོང་ཨར་པོ་ངས་ཏོ་ཡིན་འཇོམས་དེར་ལུང་དར་ཡོང་། དེ་རྩིས་པ་ལྷ་ཚོང་འདྲ་བཙོང་གི་དེ་གི་ངར་གི་སྒོར་མོ་འདྲ་ཟིག་གི་ཆི་ད་ཡོང་མིན་དེ་ཅིག་ངར་ཆ་བོད་གི་ཐོན་རྫས་རེད་ཨ། དེ་གི་ཅིག་དེ་ཡ་ར་ཅིག་ཁྱབ་རྒྱ་འདྲ་འགྱོ་དུ་ན་ཞིག་ཡག་གི་འདྲ་བསམ་གི་ཡོད། ཨོ་དེ་འདྲ་བསམ་རོགས། ད་བོད་གི་ཐོན་རྫས་ཟེར་ཡ་དེ་དངོས་གནས་དྲང་གནས་ང་ཡིན་ན་སྤྱིར་བཏང་རྒྱབ་སྐྱོར་འདྲ་བྱེད་ད་ང་འགྲོ་འདོད་ཡོད་ར། བཀའ་དྲིན་ཆེ་ཨ། ཡ་དེ་ཁྱེད་གླུ་ཅིག་བླངས་ད། ལྷ་བྱ་ཁྲང་། ཅང་། དེ་སྐད་པོ་དེ་ངས་བཟུང་། ཁྱོད་ཐག་རིང་པོ་འགྱོ་དགོས་མ་རེད། དེ་ཚོ་ཅིག་ཅིག་བྱས་ན་འགྲིག་དེ་ཡོད་ར། ཡ་ལགས་སོ་ལགས་སོ། ཐག་རིང་པོ་བྱས་ན་ཡང་སྐད་དེ་གོ་ཐུབ་གི་མི་གདའ་ལེ། ཡ་ཡ་ཡ། ཡ་གཅིག་གཉིས་གསུམ། ལྷ་བྱ་ཁྲང་ཁྲང་དཀར་མོ། གཤོག་རྩེ་ང་ལ་གཡོར་དང་། ཐག་རིང་རྒྱང་ལ་མི་འགྲོ། ལི་ཐང་སྐོར་ནས་སླེབས། ད་མི་ཤེས་གི་ཡ། ཚེ་ཚེ་མོ་ལགས། ཡ། ཡ། དེ་ཁྱིམ་དང་པོ་གཉིས་པ་གསུམ་པ་དོ་སྐོར་ལ་ད་ཁོང་ཅི་ཅུང་མ་རེད་གི། དེ་ཡིད་ལ་ཤེས་པ་ལེན་གི། གཞན་པ་མི་ཤེས། ཁྱོད་འདྲི་ཚིག་དྲིས་ད་ངས་བ་གི་ད་ཡ། འདྲི་ཚིག་ལགས་སོ་ལགས་སོ། ད་དེ་ལས་ཡག་པ་དེ་མེད། དངོས་གནས་དྲང་ནས། ཡ། བཀའ་དྲིན་ཆེ་ཨ། ཡ་ལགས་སོ། འདྲི་ཚིག་ངེད་གཉིས་དང་པོ་འདི་ན་ཡོད་ཀ་དེ་ཚོ་གཅིག་འདྲ་རེད། རེད་རེད། ཧོང་ཏུན། ཧོང་ཏུན་ཟེར་ན་གློག་དམར། གློག་དམར་ཟླ་དམར། ལུས་དང་། གློག་སྔོན་པོ། ཡ། ལུས་དང་། གློག་དམར། གློག་དམར། དངུལ་དམར་རེད། མ་ཟེར། ལུས་དང་ཟེར། གློག་ལྗང་། གློག་ལྗང་ཟེར། གློག་ལྗང་ཡ། གློག་ལྗང་ཟླ་ལྗང་ཟེར་ན་འགྲིག་གི་ར། ཡ་ཡ་ཡ། འོ་ལེ། དེ་ནས་དངུལ་དམར་པོ་ཟེར་ཡ་འདྲ། དངུལ་དམར་པོ་སྔོན་པོ་དེ་ཤེས་གི་མ་རེད་བ། ཅེ་རྩེད་མོ་ལ་ཡོང་གི། དེ་ནས་ཧྲང་ཁ་ཟེར་ན་འདི་ལ་བོད་སྐད་ག་རེ་ལབ་གི་རེད། འདི་ལ་ཡིན། སྐད་སྦུག་སྐད་སྦུག་ར། ཡ། ཡ། རྒྱལ་བ་ཁྱེད་གཉིས་ལ་རྒྱལ་བ་ཁོང་ལ་ཅིག་རྩེ་རོགས་གྱིས་ད། རྒན་མོ་ར་ལོ། སྐད་ཡག་པོ་འདུག་ད་ལྟ་བཏང་གི། སྐད་ཡག་པོ་ད་དེ་ཅི་འདོན་ཤེས། རྒན་ཟེར་བཏང་ན་འགྲིག་རོ། ཡང་ཅི་བཏང་ན། ཡང་བསྐྱར་ཅི་བཏང་ན་བཏང་གི་དེ། ད་ངས་གཞན་པ་མི་ཤེས་གི་ཡ། ཐང་གར་དུ་ཡང་བསྐྱར་ཅི་བཏང་། ད་མ་ཟེར་ཁྱོད་ཅེས་བཙན་དུ། ཡག་པོ་ད་ངས་ད་གཞས་ག་རེ་བཙོ་ད་ཆ་ཚང་བརྗེད་དེ་བྱས་ད། དང་པོ། ཁམས་པའི་ཕོ་གསར། ཁམས་པའི་ཕོ་གསར། རྒྱལ་ཁ་བསྐོར་ནས་སོང་། རྒྱལ་ཁ་བསྐོར་ནས་སོང་། དྲིན་ཆེན་ཕ་མ། དྲིན་ཆེན་ཕ་མ། ག་རེ་རེད། ད་རྗེས། ཡ། དྲིན་ཆེན་ཕ་མ་ཟེར་ཡ། དེ་ནི་དེ་ཙམ་བྱས་ཨེ་རེད། དྲིན་ཆེན་ཕ་མ། ཡ་ཡ་ཡ། བཀའ་དྲིན་ཆེ་ཨེ་རེད། ཡ། འོ་ཡ། ཡ། ཡ། དེ་ནི་རྒན་སྐུ་ཚེ་རིང་ཨ། ཁྱེད་ཡང་སྐུ་ཚེ་རིང་། བཀའ་དྲིན་ཆེ། རྗེས་མ་མཇལ་ཡོང་ཨ། རྗེས་མ་ཡོང་དུས་ང་ཚོ་ཡག་པོ་ཅིག་བཤད་ཨ། དེ་ལས་ཀ་ཐུང་ཆེ་ཤིན་ཏུ་རེད། རྒྱལ་བ་ཅུ་དེ་ཅི་ཟེར་ཡིན། རྒྱལ་བ་འདི་ཡང་ཡག་ཡོད། ཡ། ཡ། འདི་ན་ལངས་ཤོག་རྒན་རྣམ་པ་གཉིས་འདི་ན་ཚུར་གདན་འདྲེན་ཞུ། རྒྱལ་བ་དང་རྒན་ཁོང་གཉིས་ཡ་ད་ཚུར་ཉེ་ཤོག་རྒྱལ་བ་ཁྱེད་གཉིས། རྒྱལ་བ་འདི་ན་ཚུར་ལངས་ཤོག་ཡང་ན། ཨོ་ལེ། ཡ། དེ་ནི་ཁྱེད་རྣམ་པ་གཉིས་དང་པོ་ངོ་སྤྲོད་གནང་དགོས་ཡོད་ན་ཡང་ང་ཚོ་གསར་པ་འཛོམས་མཁན་མང་པོ་ཡིན་གྱི་རེད། ངོ་སྤྲོད་ཅིག་གནང་དང་རྒན་ཁོང་། ངོ་སྤྲོད་ཟེར་ནི། ང་མིང་ལ་སྒྲོལ་མ་ཟེར། དེ་ནས་སློབ་མ་ཀུན་ཁྲ་ལ་ཟས་གོང་ཕོག་འདུག་དེ་ནས་ཚང་མ་ཁ་ལག་ཟ་ཡོང་བ་བཀའ་དྲིན་ཆེ། ངོ་སྤྲོད་གནང་ཟེར་དུས་ནས་དེ་ནས་ཁོང་གིས་དེ་བརྡ་ཁྱབ་ཐམས་ཅད་བརྒྱབ་སོང་། བཙན་བ་ལགས། ཡ། རྒན་ཁྱེད། ལྷན་རྒྱས་རྣམ་པ་ཚོ་ཁམས་བཟང་། ད་ང་རང་ཡིན་ན་ད་མིང་རྒྱལ་བ་ཟེར་གི་ཡོད། དེ་ནས་ང་རང་། ཁོང་གིས་ཚིག་གི་དེ་ལྷན་རྒྱས་རྣམ་པ་ཁམས་བཟང་། ང་རང་ཡིན་ན་མིང་རྒྱལ་བ་ཟེར་གི་ཡོད་ཟེར། དེ་སྐད་ཆ་རྫིག་པོ་འདྲ་ལབ་མ་ཡོང་། དངོས་གནས་དྲང་གནས་དེ་ངོ་ཚ་ཡོང་རེད་ལ། སྐད་ཆ་རྫིག་པོ་འདྲ་ཅིག་ལབ་དགོས་མ་ད་ག་ལེ་ཕར་ཅིག་ལབ་ད་དེ་ཆགས་རེད། དེ་རྫིག་པོ་བྱས་ན་དེ་འདྲ་ཅིག་ལབ་མ་ཡག་ཅིག་ཡོད་མ་རེད་ལེ། ཁོང་གིས་སྐད་ཆ་རྫིག་པོ་ལབ་ད། མི་ཤེས། མི་ཤེས། ཁོང་གིས་ག་འདྲ་ལབ་དགོས་འདུག་ཁྱེད་ཀྱིས་དེ་བཏང་ཅིག་ལྷན་རྒྱས་རྣམ་པ་ཚོ་ཁམས་བཟང་། ང་གི་མིང་ལ་རྒྱལ་བ་ཟེར། ཤེས་ཤེས་ངས་རྒྱུ་མེད། དེ་ནས་དེ་ག་འདྲ་ལབ་དགོས་ད་དེ་ལབ་ཤེས། ཡ་ཁྱེད་ཡག་པོ་ལབ། ཡ་ཁྱེད་ལབ་ད། ང་རང་ཕ་ཡུལ་ཡིན་ན་ཆབ་མདོ་སྟེང་ཆེན་ནས་རེད། ཆབ་མདོ་སྟེང་ཆེན་རེད་ཟེར། དེ་ཁོང་རྣམ་པ་ཚོས་དབང་སྒྲོན་མཚོ་ཟེར་ཅིག་རྒྱག་འདུག་དེ་ཅི་ཟེར། དེ་རོགས་པ་དེ་རྒྱག་ར། ཡ་དེ་ནས་དེ་མོ་རང་ཁོང་གི་ཡོད་ད། ཡོད་རེད་པ། ཁོང་ཡོད་རེད། ཡང་ན་ཅིག་བོས་ཤོག་ད་ང་ཚོ་ཚང་མ་དེ་རང་ཡང་ཅིག་རེ་ག་ཟེར་ཅིག་ཅིག་འབོད་གཉིས་མི་འབོད་དེ་གཙོ་བོ་ཡོད་ར། ཚང་མ་དེ་དེ་མཉམ་དུ་བཟོ་ར་ཡ། ཁོང་དངོས་གནས་དྲང་གནས་ཨ་ཡ་བཟོ་གི་མི་འདུག་ག་རེ་ཟེར། ཁོང་ཕལ་ཆེར་ཁོང་ཡོད་ས་མ་རེད། ཁོང་འགྲོ་འདུག་ཡང་ཆེན་པོ་ཡོད་ས་མ་རེད། འདི་ནི་ད་ལྟ་ལས་ཀ་འདྲ་ལས་དེ་ཡོད། ཁོང་འདི་ནི་ལས་ཀ་ལས་འདུག་དངོས་གནས་དྲང་གནས་དབང་སྒྲོན་མཚོ་ཟེར་རྒྱག་དེ་འདུག་ཁོང་རྣམ་པ་ཚོ། ཡ་ཁྱེད་རྣམ་པ་ཚོས་དམར་པོ་དེ་སེར་པོ་རེ་རེ་གཅིག་སླེབས་དང་། དམར་པོ་དེ་སེར་པོ་གཅིག་སླེབས་དང་། ད་ཁོམ་པ་ཡོད་ན། ཡ་དེ་ནས་ཡ། ཡ། དེ་ནས་རྒན་ཁོང་ཅི་གསུང་ཡ་ཡོད། ཨོ་ཧོ། མེད། མེད། དེ་ཁྱེད་དེ་ཁོམ་པ་ཡོད། ང་ཁོམ་མེད། ལས་ཀ་ལས་དགོས་སོང་། ལས་ཀ་ལས་དགོས་སོང་། ལས་ཀ་ལས་དགོས། ལགས་སོ་ལགས་སོ། དེ་ཙམ་མ་ལ་ཁོང་དེ་ཁ་ཡོད་མ་རེད། རི་ཀ་ལས་ཀ་ལས་མི་དགོས་ཅི་རེད། ཁྱོད་ལས་ཀ་ང་ཁོམ་དེ་ཡོད་ཟེར། ང་ལས་དགོས། ལས་དགོས་ཟེར། ཁྱེད་གཉིས་རོགས་པ་རེད་ཚར་དེ་ཁྱེད་གཉིས་ལས་ཀ་ཆ་ལས་དགོས་མ་རེད་ལ། དེ་ཆ་ལས་དགོས་རེད་ཨང་། དེ་ནས་ཁྱེད་ད་ལྟ་ཁོམ་ཡོད་ཟེར་ཏེ། དེ་ངེད་ཀྱི་ད་ཁོམ་མེད་ཡ། ཡ། རྒྱལ་བ་འདི་ན་ཡར་ཕེབས་གི་འགྲེལ་བཤད་ཅིག་བརྒྱབ་དང་། ད་དེ་དངོས་གནས་དྲང་གནས་མགོ་ཟས་སོང་། ཁོ་གཉིས་དེ་གནས་ཚུལ་དེ་ཅི་འདྲ་རེད། ད་ཁོ་གཉིས་ནི་ཡིན་ན་ད་གཅིག་དེ་གཅིག་དེ་ཆགས་འདུག་ཞེ་ད། ལས་ཀ་ཡག་པོ་ལེན་གི་འདུག་དེ་ནས་ད་ག་རེ་ལབ། ཁྱེད་དེ་ཁོང་དེ་ཁྱེད་ཨ་ཡ་ད་ངས་ནི་མགོ་ཟས་སོང་། ད་དེ་ངས་ད་མོ་རང་ལ་ཡིན་ན་དངོས་གནས་གཞས་ཡག་པོ་བཏང་གི་འདུག་རི་དགའ་གི་རི་དགའ་གི་གཞས་ཡག་པོ་བཏང་གི་འདུག་ད་རི་དགའ་ད་དེང་སང་དྲ་ཐོག་ག་རི་དགའ་ཆུང་བ་ཟེར་ལབ་གི་འདུག་རི་དགའ་ཆུང་བ་ཟེར། དེ་བཙོག་པོ་ལབ་གི་ཡོད་ཟེར། བུ་མོ་ཅིག་རི་དགའ་ཆུང་ཟེར། རྒན་རི་དགའ་ཐུང་ལ། བཙོག་པོ་མ་རེད། ད་དེ་མོ་རང་ན་ཆུང་དུས་ནས་ད་ཏོག་ཙམ་ཅིག་རི་དགའ་ལ་དགའ་པོ་རེད་པ། ཨོ་ཏོག་ཙམ་ཅིག་ད་ལབ་གི། ཁྱེད་ག་རེ་ལ་དགའ་བོ་ཡོད། ད་ང་ཡིན་ན་ད། སི་ཇ་ལ། ཚེ་མ་ལ་དགའ། བློ་ཧ་ཡིན་ན་ད་ཤེས་ལྡན་ཟེར་ན་དགའ་པོ་ང་ཡིན་ན། ཁྱེད་ལ། ད་མ་རྩ་ད། ཆུང་དུས་ཏོག་ཙམ་ཉན་ཡག་དགའ་པོ་ཡོད། ཤེས་ལྡན་ཡིན་ན། ཁྱེད་ཡིན་ན། ད་དེ་ད་དེ་ཧ་གོ་མ་སོང་། ཧ་གོ་མ་སོང་ཟེར། ཧ་གོ་ར་ཁོང་ གཞས་ཡག་པོ་བཏང་གི་རེད། དེ་གཙོ་བོ་གཞས་ཡག་པོ་བཏང་གི་རྒན་ཁོ་རང་ཡིན་ན། ཡ་དེ་ནས་ཁོང་ལ་ཅིག་བླངས་ད། ཤེས། ཤ་ཡིན་མོ་ཟེར་དེ་ད་ཡ་ད་ཅིག་ད་རྒྱས་དེ་ཤ་ད། ད་ཡ་རྒན་ཁོང་ཡིན། དེ་ནས་རྒན་རི་དགའ་ལ་ཅིག་བླངས། དེ་ང་ཚོ་དེ་ཙམ་བྱས་མ་རེད་ལེ། ཡང་ཁྱེད་གཉིས་ལས་ཀ་ལས་དགོས་འདུག་བ། རི་དགའ་ཙི་ནི། ཡ། ཨེ་ནོ་ལེ། ཡ་མགྱོགས་པོ་ཡིན། མགྱོགས་པོ་ཡིན། ག་རེ་ཟེར། ཁྱེད་ཡིན་ཨེ་ལ། ལགས་སོ་ལགས་སོ། ག་རེ་བཟོ་ན་དྲན་ཡ། ད་རྒན་རི་དགའ་ལ་ཅིག་བླངས། དེ་ནས་ང་ཚོ་དེ་ཙམ་བྱས་མ་རེད་ལེ་ཡ། མེ་ཏོག་ལྡུམ་རའི་ནང་ལ། ཁྱིམ་ཚང་ཁྱིམ་ཚང་ཆོད་དང་། ང་དང་མཉམ་དུ་འགྲོ་དང་། བུ་ངའི་མཉམ་དུ་འགྲོ་དང་། ཡ། ཚ་པོ་འདྲ་བླངས་ཏེ། དེ་རྒྱུ་མཚན་ཡིན་གྱི་རི་དགའ་དེ་ཁ་སང་ཡང་དེ་ནས་ཁྱེད་ནམ་མཁའ་ན་འཕུར་འདུག་ཁྱེད་ནང་བསྡད་འདུག་ཟེར་དེ་འདྲ་མི་འདྲ་ལབ་ཉན་ས་མ་རེད་འོ། ད་རྗེས་མ། ཁོང་ཚོ་གི་དེ་ཡང་དེ་མིང་འདྲ་མི་འདྲ་བསྐུར་སྟངས་བྱས་ནས་དྲ་ཐོག་ལ་བཀོད་ཡོང་ད་ལེ། དེ་ཡང་འདྲ་མི་འདྲ་བཟོ་ཡོང་གི་རེད་འོ་དངོས་གནས། ཨོ་ཡ། དེ་སྟབས་བདེ་བོ་མ་རེད། ཁྱེད་ནམ་མཁའ་ན་བསྡད་འདུག་ཁྱེད་ནང་ལ་བསྡད་འདུག་ཟེར་ནས་དེ་འདྲ་ལབ་ན་དེ་ནི། དེ་བརྙན་འཕྲིན་ནང་ནས་དེ་འདྲ་འདྲ་རེད་དེ་ཆུང་། བརྙན་འཕྲིན་ནང་རེད་འདུག་ན་ཡང་དེ་ད་ལྟ་དེ་འདྲ་ཡི་རེད་ཡོད་མ་རེད་བ། ད་ལྟ་རེད། ལེ། དེ་ཤེས་དགོས་ར། ཨོ་ལེ་ཡ་སྐུ་ཚེ་རིང་ཨ། རྒན་སྐུ་ཚེ་རིང་། ཨོ་ལེ་སྐུ་ཚེ་རིང་སྐུ་ཚེ་རིང་། ཡ་ཁྱེད་གཉིས་ཅི་ཡིན། ང་གཉིས་ཁ་རུ་ཡིན། ཁ་རུ་ཡིན། རྩེད་མོ་ཡིན། ཁོང་གཉིས་དེ་ཅི་ཡིན་ན་དེ་དོགས་པ་འདྲ་ཟ་འདུག་ང་དངོས་གནས་དྲང་གནས་ང་ཅི་བཟོ་ཡོང་ཤེས་ས་མ་རེད་ཁོང་དེ། དོགས་པ་ཅི་མེད། དངོས་གནས། ཁྱེད་གཉིས་དེ་ང་གློག་བརྙན་དེ་འདྲ་མང་པོ་ལེན་མ་འགྲོ། གྲི་པོ་ཟེར་ན་བོད་སྐད་ག་རེ་ལབ་དགོས། ཐད་གཏོང་། གྲི་པོ། ཐད་གཏོང་། དེ་ཐད་གཏོང་ལབ་དགོས་རོ། སྐུ་ཚེ་རིང་སྐུ་ཚེ་རིང་། དེ་དཀའ་ལས་མི་ད་ལེ། ཨོ་ཡ་ཨོ་ཡ། ངའི་དོན་དག་རོ། ཡ་ཡ་ད། ཚེ་དབང་ལབ་མཁན་ཁོང་གཉིས་ཅི་སྐྱོན་མ་རེད། དངོས་གནས་དྲང་གནས་གྲི་པོ་ཟེར་ང་ཚོ་བོད་རིགས་མཐོང་དུས་རྒྱ་རིགས་ཡིན་ན་ད་གྲི་པོ་ཟེར་དེ་ལབ་དགོས་རེད། དངོས་གནས་ཡག་པོ་རེད་བ། སོ་སོ་དེ་རིག་གནས་ཆུ་ཚད་འདང་གི་རེད་བ། ཨོ་ཡ་ཡ། རྒྱ་སྐད་ཡག་པོ་ཤེས་གི་རེད་བ། དེ་ཁ་ཡོད་མ་རེད། དེང་སང་ང་ཚོ་མི་མང་པོ་མི་ང་ཡིན་ན་ཡང་དེ་མང་པོ་འབུལ་གི་མི་འདུག་བ། དེ་ཁ་ཡོད་མ་རེད། ད་ང་ཚོ་ཚང་མ་སློབ་སྦྱོང་བྱེད་དགོས་ཡ་རེད་ཤག་དངོས་གནས། ཡ་ཡ། དེ་ནང་ང་ལ་ནོབ་ཉིན་ཚོ་བཟོ་དགོས་ར། དེ་འདྲ་ཅིག་བསྡད་ཡོད་ན་དེ་ང་ཚོ་སློབ་སྦྱོང་རག་གི་མ་རེད་བ། ཡ་དེ་ཡ། དེ་ནས་འདི་ནས་ཡར་ལྟ་མར་ལྟ་ཁོ་གཉིས་མཉམ་པོ་ཅང་ཅང་འགྲོ་ད་ཅི་རེད། ཁྱེད་གཉིས་ཁ་ཁ་སོང་ན་འགྲིག་གི་རེད། ང་གཉིས་བཟའ་ཟླ་ར་དེ་ཆ་འགྲོ་གི་ཡ་ཡ། ཁྱེད་གཉིས་ལས་ཀ་ཅི་རེད། ལས་ཀ་ཅི་རེད། གཅིག་རེད། ལས་ཀ་ཅི་ལས་མཁན་རེད། ཚོང་རྒྱག་ནས། ཚོང་། ཨོ་ཁྱེད་གཉིས་ཚོང་། ཨོ་དེ་ནས་ཅ་ཅོ་མ་རེད་བ། ཚོང་པ་ཡིན་ནི། དེ་ཁྱེད་གཉིས་གླུ་ཅིག་ལེན་རོགས་བྱེད། ཁྱེད་གཉིས་གླུ་ཡག་པོ་ལེན་སོང་། སྐད་ཡོད་མ་འོང་། སྐད་ཡོད་མ་སྐད་ད་དུས། སྐད་ཡོད་མ། སྐད་དེ་སྐད་རོ་ལ། སྐད་མ། ཁྱེད་རང་ཚོ་ཁ་གྲག་འདོད་དེ་སྐད་རོ། ཨོ། ཨེ་རེད་ལ། རེད་རེད། དེ་ནི་གླུ་ཅིག་བླངས་ན་འགྲིག་ག་རེད་གི། སྐད་ཡོད་མ་ལ། ང་གླུ་ལེན་ཤེས་གོ། ལགས་སོ་ལགས་སོ། མོ་ཡང་མོ་ན་རེ་ག་རེ་ག་རེ། ཨོ་ཡ། ཡ་དེ་ནི་རྒན་རྣམ་པ་གཉིས་དེ་མི་ཤ་རེ་རེ་ཅིག་བྱུང་འདུག་གི་ལ། མ་རེད་མ་རེད། ད་ཁོ་གཉིས་དེ་ང་མ་རེད། ང་སེམས་ཚོང་ཚིག་ཙམ་རེད་བ། དེ་ཅི་བྱུང་མ་རེད་བ། ཨོ་ལེ། ཡ་ཁོ་གཉིས་དེ་ག་རེ་ཟེར། རྒྱལ་བ་ཟེར། ད་ཁོ་གཉིས་དེ་དགོང་འདི་ན་ཅི་ཡིན། ཡ་ང་ཚོ་འདི་ནས་ཕར་ཅི་ཡིན་འགྲོ། རྒྱལ་བ་ཟེར། འདི་ནི་གླུ་ཡག་པོ་འཐུང་གི་ད། ཡག་པོ་འཐུང་ཐུབ་གི་ད། དེ་ནི་ཁོང་གཉིས་ཡིན་ན་དེ་རྒྱལ་བ་ཡ་འདི་ན་ཡ་ཕེབས་གི། རྒྱལ་བ་ཁོང་ཚོ་ངོ་ཤེས་དེར་ད། རྒྱལ་བ་ཁོང་དེ་ནི་ལབ་གི་རེད་ད། ཡ། ཡ་ཚོ་དེ་ཚོ་རི་རོང་འདྲ་བྱེད་ད། རྒྱལ་བ་ཁོང་དགའ་ད། དེ་ནི་ཕར་འགྲོ་ད་ཚུར་འགྲོ་ད། དེ་ཡ་ཅེ་ལ་ལངས་ད། ཅི་ཡིན་དེ་ན་ཅེ་ལ། ཡ་ཡ་ད་དེ་ང་འདི་ག་ཟེར། དེ་འདྲ་ལ་གཙོ་རྒན་གྱིས་འདི་ན་ལངས་ཤོག་རྒྱབ་འདི་ན་ཚབ་ཕེབས་ཤོག་ཨོ་ལེ། ཡ་དེ་ནས་ཁོང་རྣམ་པ་གཉིས་དང་པོ་ངོ་སྤྲོད་ཅིག་གནང་དང་། ང་འཇམ་དབྱངས་མོ་ཡིན། ང་འཇམ་དབྱངས་དབང་མོ་ཡིན། འཇམ་དབྱངས་དབང་མོ་ཨོ་ཤེས་ཁྱེད་རྣམ་པ་ཚོ། ཁོང་སྐད་གྲགས་འདི་ལས་ཅི་ཡོད་ཅེ། སི་ཚང་ལ་གི། དེ་ནི་རྒན་ལགས་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་དཀར་མཛེས། ཨོ་ལགས་སོ། དེ་ཁྱེད་གཉིས་མདའ་དབྱངས་ཅིག་བཞག་གི། དེ་ནི་ཁོང་གཉིས་མདའ་དབྱངས་ཅིག་བཞག་ན་ཡང་ཕན་པ་འདྲ་ཡོད་ར། རྒྱལ་བ་དེ་འདྲ་ཅིག་མ་ལྟ་ཨ། དེ་འདྲ་བཙོག་པོ་ཡོད་ར། ང་དངོས་གནས་དྲང་གནས་ཟེར་གི། དེ་གོན་རྒྱུ་ང་ཚོ་གོན་རྒྱུ་བཙོག་པོ་ལབ་ད་ང་ཚོ་ལ། ཡ། དེ་ང་ཚོ་དངོས་གནས་རྒྱུས་ལོས་རེད་ཤག་ཨ། རྒྱལ་བ་ཅི་བཟོ། སྐད་སྐྱོན་གྱི་རེད་པས། ཏོག་ཙམ་བལྟས་ན་སྐད་སྐྱོན་གྱི་རེད། ཁྱེད་རང་ཁ་པར་བལྟས་ན་ཅི་སྐྱོན་ནི་རེད། སྐྱོན་མ། ཡ་དེ་ནི་དེ། ཁ་པར་ལྟ་ཆོག་ར། ཚང་མ་ལྟ་ཆོག་གི་རེད། རྩེད་མོ་ལ་གི་ཡང་རྒན་རྣམ་པ་གཉིས་ཁ་ཡོད་མ་རེད། ཨོ་དེ་རེད། དངོས་གནས་རེད། ཁོང་མིང་ལ་འཇམ་དབྱངས་དབང་མོ་ཡིན་ལབ་གི་ཡིན་ཟེར། ད་ཁོང་གཉིས་ལ་བསྟོད་པ་རེད་ལ། ཁོང་གཉིས་ཡིན་ན་དེ་ཙི་རེད་རེད། ད་ཁོང་གཉིས་དེ་སྤུན་རེད་བ། ཁོང་མིང་ལ། རྟ་མགྲིན་དབང་མོ། རྟ་མགྲིན་དབང་མོ། འཇམ་དབྱངས་དབང་མོ། རྟ་མགྲིན་རེད་ད། རྟ་མགྲིན་རེད། རྟ་མགྲིན། རྟ་མགྲིན་རོ། ཨོ་ལགས་སོ་ལགས། རྩེད་མོ་ལ་ཡོང་གི། ཁོང་རྣམ་པ་ཚོ་རྒན་ད་དངོས་གནས་ད། རྟ་མགྲིན་དབང་མོ་ཟེར་གི་རེད་ཟེར། ཁོང་ལ་ཡང་ངས་སྐད་ཆ་མང་པོ་འདྲི་མྱོང་ཡོད་རེད། ཁོང་ལ་ཡང་འདྲི་མྱོང་ཡོད་ར། ཨེ་རེད། དེ་ནི་ཁོང་གཉིས་ལ་དེ་རིང་དེ་བསྟོད་པ་རེ་རེ་བླངས་དང་། དང་པོ་ཁོང་ལ་ཡང་། ཁོང་མིང་མཚན་ལ་ག་རེ་ཟེར་ལ། འཇམ་དབྱངས། འཇམ་དབྱངས་དབང་མོ་ཟེར་གི་རེད་ཟེར། འཇམ་དབྱངས་དབང་མོ་ལ་ད། ཡག་པོ་ད་ཡ་ཕ་ལྟ་དུས། མ་ཟད་གླུ་ཡག་པོ་ལེན་དགོས་ར། ཨོ་ལེ། གླུ། གླུ་ད་ག་འདྲ་ལེན་དགོས་ར། ད་དེ་ངས་ད་ཞེ་དྲག་ལེན་ཤེས་མི་འདུག་ནི། ད་གླུ་ཕར་བླངས། ད་ངས་ད་ག་ཚོད་ཕར་ཁ་ཡི་ཏོག་ཙམ་གྱི་ལབ་འདི་ན། རེད་རེད། ད་མོ་རང་ལེན་ད་ག་ཚོད་ཕལ་ཆེར་ཕལ་ཆེར་འདྲ་ལེན་དགོས་ར། དངོས་གནས་ད་དེ་ད་བསྟོད་བསྔགས་བཏང་ཤེས་ས་མ་རེད། ད་ཡིད་དེ་བསྟོད་བསྔགས་བཏང་ཤེས། ཕར་ཁ་ཡི་ཏོག་ཙམ་གྱི་ལབ་ན་ད་ཡག་པོ་བཟུང་ས་རེད། ཡ་གཅིག་ལབ་ད་ཡ། བྲོ་ན་གཟི་བརྗིད་དཔེ་མ་སྲིད་ཡག་པོ་འཁྲུག་གི་འདུག་བྲོ། བྲོ་ན། བྲོ་གཞས་འཁྲུག་གི་འདུག་གཞས་འཁྲུག་དུས། ཨོ་ལགས་སོ་ལགས་སོ། ཨོ་ཡ་དཔེ་མ་སྲིད་ཡག་པོ་འཁྲུག་འདུག་དེ་ནས་ཡ་ད་ཞལ་རས་ནས་སྙིང་རྗེ་པོ་འདུག་ཡ། ཞལ་རས་ལ་སྙིང་རྗེ་པོ་འདུག་ཨེ། ཨེ་ཡོད་ལ། ཡོད། ཡོད། ཡོད་ཟེར་དེ་ཡ། ད་ཡོད་ཟེར་གོ། ཡག་པོ་འདུག་དངོས་གནས་འདུག་ཡག་པོ་འདུག་ཟེར་ཡ། དེ་ནས། དེ་ནས། གཤིས་ཀ་ཡག་པོ་འདུག་གཤིས་ཀ་ཡག་པོ་འདུག་གཤིས་ཀ་ཡག་པོ་འདུག་ཨོ། དེ་ནས། དེ་ནས། དེ་ནས་ད་དེ་འདྲ་ཟེར་ཤག་ད་དེ་འདྲ་དེ་འདྲ་ཟེར་ད། དེ་མིན་ང་རྒྱུས་ཞེ་དྲག་ལེན་མ། རྒྱུས་མེད། དེ་འདྲ་ལབ་ནི། ཁོང་དེ་ཚོ་ཁྱེད་རྒྱུས་ཡོད་རེད་བ། སུ། ད་ལྟ་དེ་ཚོ་རྒྱུས་ཡོད་རེད། ད་ལྟ་སུ། གཤིས་ཀ་རེད་དེ་ཞལ་རས་རེད། དེ་ཚོ་ད་ང་ཚོ་ཏོག་ཙམ་གྱིས་ད་མི་དང་མི་མཐོང་ངུར་བ། ད་ཕར་ཚུར་ལྟ་དུས་ད་མཐོང་ངུར་བ་དེ། དེ་རྒྱལ་བ་ལ་ཁྱད་ཆོས་འདྲ་ཅི་ཡོད་ས་ཨ་ད། རྒྱལ་བ། རྒྱལ་བ་ཡང་མི་ནི་ཟེར་ལེ། ཨོ། རྒྱལ་བ་སྙིང་ཤ་ཚ་མོ་ཅི་ན། རྒྱལ་བ་སྙིང་ཤ་ཚ་མོ་ནི་ཁོང་གི་ང་ལྟོས་ད་རྒྱལ་བ་སྙིང་ཤ་ཚ་མོ་ད་ཟེར་ད་ཁོང་ཉིད། ཚེ་དབང་ལ་ཁེན་ཁེན་དེ་ཁོང་ཁྱད་ཆོས་ཅན་འདུག་དངོས་གནས་དྲང་གནས། ད་ཡག་ས་གཏུག་དགོས་རེད་བ། ད་གཏུག་ཟེར་དུས་ཡག་པོ་ཅིག་གཏུག་དགོས། ཁས་ལེན་བྱས་ན་ཅི་ཡིན་ན་ཡང་ནོ་ཅི། ནོ། ངའི་གཤིས་ཀ་ཡག་མོ་ཅིག་རེད་ནོ། དེ་ནས། དེ་ནས། ངའི། ཨ་ཡོ་འདི་ཟེར་ཤེས་མ། ཡག་པོ་ལ་ད་ད་ཟེར་ཤེས་རེད། 100%ཐམ་པ་ཟེར་མི་ཤེས་རེད་མ་རེད་ལེ་ད། ངའི་ཕ་ལྟ་གོ་དེ་ངའི་བདེན་པ་ནི་བཤད་ཀྱི་ནོ། ཨོ་དེ་ནི་མ། ཁོང་མང་པོ་ཅིག་ཟེར་གི་འདུག་ང་ཚོས་མི་མང་པོ་མཉམ་དུ་འགྲོ་དུས་ཡང་ཟེར་གི་འདུག་ཁོང་མི་ཕ་སྐད་ཆ་རྫུན་མ་ཅིག་ལབ་དུས་ན་ཡང་ཅིག་བདེན་པ་ལབ་འདོད་འདྲ་པོ་ཅིག་དེ་འདྲ་འདྲ་དངོས་གནས་འདུག་ཟེར་ཁོང་ལ། དེ་ནི་མ་ཁྱད་ཆོས་དྲང་མོ་ཡོད་ར་ཁོང་ལ། རེད་རེད་རེད། ཡོད་རེད་ཟེར། ད་ཡོད་རེད་ད། ཡ་དེ་ནི་རྒན་ཁོང་དེ་ཁྱད་ཆོས་གཙོ་བོ་ཅན་འདུག་ད་དུང་ཅིག་ཡོད་འདུག་སོ་ཉེ། སོ་ཅི་ཟེར་ལ། སོ། སོ་ཨེ། སོ་ཉེ་ཕ་ལྟ་གོ་དེ་ཉེ་དྲང་བདེན་ཅན་ཅིག་རེད། དྲང་བདེན་ཅན། ལགས་སོ་ལགས་སོ། བདེན་པ་ལ་ཡིན། ལགས་སོ་ལགས་སོ། རེད་དངོས་གནས་རེད། དེ་ནས། དེ་ནས་ཉེ་བཤད་ན་བཤད་ནོ། རྫུན་ཡིན་ན་རྫུན་ནོ། ཅི་བཟོ་ད་སི་ད་ཕ་ལྟ་དེ་ཧ་གོ་ད་ཅི་བཟོ་ད་ལེ། དངོས་གནས་དྲང་། ཁྱོད་དོ་རིན་ཆེ་དེ་དེ་ནས་ཁྱེད་ལས་ཡོང་ནོ། ཨོ། ང་ལས་རིན་ཆེ་ཡ་དེ་ནས། དེ་ད་སི་ཡ་ཁོང་ད། ཨོ་ད་ད་ད། ད་ད་སི། ཡ། དེ་ནི་ག་རེ་ཟེར། ཁོང་ལ་ཡག་པོ་ཡོད་རེད་ཟེར། ཡ་ཁོང་ཡར་འགྲོ་དགོས་ཡིན་ལ། མ་རེད་མ་རེད། ཁོང་ཟེར་ལ་ཁོང་། ཁྱེད་ཁྱེད་ཚོ་ཆ་ཡོད་ར། ཡ་དེ་ཡར་ཕེབས་དགོས། ང་ཚོ་ག་དེ་དེ་ཚང་མ་དབང་གི་རེད་བ། ཨོ་ལེ། ང་ཚོ་འདི་ན་ག་དེ་ཆུང་ཆུང་སྤྲིན་དུ་ཡོད་ར། རྒན་ཁོང་ཡང་འདི་ན་ཡར་ཕེབས་གི། ཁོང་གཉིས་ཅིག་རྒྱལ་བ་ཁྱེད་གཉིས་ཅིག་རོགས་པ་སྤྲང་མོ་རེད་ལེ། ཁོང་ངོ་ཤེས་ད། ཁོ་ད་ཕ་ཡི་ཁམས་ཆབ་མདོ་སྟེང་ཆེན་ནས་རེད། ཨོ། ད་དོ་ཡིན་ན་ད་དོ་ཡིན་བཟོ་ད་ཕྱིར་བཟོ་གི་ད། ད་དོ་ཡིན་ཚོ་བོད་སྐད་བཟོ་ཤེས་མ་རེད། ད་ཐུང་ཧྲོ་ཉོ་བཟོ་གི། ཐུང་ཧྲོ་ཉོ། ཁོ་གཉིས་སྟེང་ཆེན་གཉིས་ད་ཚ་བོ་ནོ་ལ་དེ་དེ། ཨོ། ཁོང་གི་དེ་འདྲ་ཟེར་ད་དེ་འདྲ་ཟེར་ད། ད་ཡང་ཟེར་ལྟ་ས་ཅེ་ལྟ་ལ་ད་ཁོང་ཡང་ཁྱེད་ཀྱི་སྤྲང་མོ་ཡོད་རེད་དངོས་གནས། དེ་ནས་རྒན་ཁོང་གི་ཅེ་ད་འདི་གསུམ་འདྲ་ཡིན་ན་ཁོང་རྣམ་པ་གསུམ་ལོ་ཆུང་བ་ག་རེ་ཡིན་ས་རེད། ལོ་ཆུང་བ་ད་ཁྱེད་ཚོ་གི་རོ་ཁང་བ་ར་ད་ག་ཤིན་ད་གོ་ས་མ་ད་མ་ལ། ད་ཡག་པོ་ལ་དེ་ན་ཁོ་ཤི་ལོ་ཆུང་ཅ་ཤི་ན་ཤི། ལོ་ཆུང་བ་ཅི་ཧོ་དེ་ཡིན་ས་ད། ཅི་ཧོ་དེ། ཨོ། རྒྱུ་མཚན་ཅི་ལ། རྒྱུ་མཚན་ད་ངས་ཕར་ལྟ་དུས་ད་ལོ་ཆུང་ཆུང་མ་སོང་ད་དྲན་དྲན། དྲན་ད་ཨེ། ཨོ། དེ་ནས་ཕར་ལྟ་ཡོང་དུས་ད་གཙོ་བོ་འདྲ་ལྟ་ས་ག་རེ་འདུག་ཅི་ཧོ་དེ་ཡིན་ས། ཅི་ཧོ་དེ། ཤ་ཚ་མོ། ཤ་ཚ་མོ། ཨོ། ཤ་ཚ་མོ་ཡིན་ན་ལོ་ཆུང་རུ་མ་སླེབས་གི།